གང་ཅི་སྐུ་ཞབས་ཁོ་རང་བོད་པ། གཙོ་བོ་དེ་རེད། དེ་རིང་ཁེ་ན་ཌ་ཀྲོ་རོན་ཊོ་ལ་རོ། ཨ་ནི་སྐུ་ཞབས་ཅིག་ཡར་བཞེངས་བྱས་སྤེན་པ་ཚེ་རིང་ལ་ཡ་ད་དྲི་བ། ད་གང་ལྟར་འདི་ཚང་མ་འཁྲབ་སྟོན་རེད། འཁྲབ་སྟོན་རེད་བ། གང་ཅི་སྐུ་ཞབས་ཁོ་རང་སྤེན་པ་ཚེ་རིང་གི་རྒྱབ་སྐྱོར། 2016་ནས་བཟུང་ནས་ཁོ་རང་རྒྱབ་སྐྱོར་རེད་ཟེར། ད་དེའི་བར་ལ་ང་ད་ལས་ཀ་ལ་ཡིན་ན་ད་མང་པོ་ཞིག་གིས་ཟུར་ལ་འབྲེལ་བ་བྱས་མི་དེ་གི་སྐུ་ཞབས་དེ་གི་གནས་ཚུལ། སྒེར་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ལ་རྩིས་སྤྲད་ཡོང་གི་འདུག་ར། སྒེར་གྱི་གནས་ཚུལ་ཚང་མ་ང་འདི་ན་ཞུ་དགོས་ཡ་ཟེར་གྱི་མེད། ང་ཁོ་སྒེར་ལ་ང་འབྲེལ་བ་ཁོ་རང་མེད། ཁོ་རང་སྒེར་ག་རེ་ཡིན་ན་མིན་ན་ང་འབྲེལ་བ་ཁོ་རང་མེད་རོ། ཇི་ལྟར་མི་སྒེར་གྱི་སྐོར་ལ་སྡུག་ཅག་སྡུག་ཅག་བཤད་དེ་ད་ང་ཚོ་ཆབ་སྲིད་ནང་ལ་འདི་ལམ་ཁ་ཡོད་མ་རེད་རོ། ཆབ་སྲིད་ཀྱི་ནང་ལ་ཁོ་རང་གི་གནད་དོན་སྒང་ལ་སྐད་ཆ་བཤད། ལྟ་གྲུབ་སྒང་ལ་སྐད་ཆ་བཤད། བསམ་ཚུལ་སྒང་ལ་སྐད་ཆ་བཤད། འདི་ཁྲིམས་དང་མཐུན་མ་མཐུན་བཟང་སྤྱོད་དེ་ཚོ་ང་ཚོ་བཤད་ཆོག་མ་གཏོགས། མི་དེ་པ་ཝར་མ་སུ་ཡིན་མིན་དེ་འདྲ་ང་བྱེད་དོགས་མེད། སྤྱིར་བཏང་སྐུ་ཞབས་ཁོ་རང་པ་ཝར་མ་སུ་ཡིན་མིན། གཞིས་ཆགས་ཨོ་རི་ས་ཡིན་པ་དང་གྲྭ་ཚང་ཤར་རྩེ་གྲྭ་ཚང་ཡིན་པ་དང་ད་ཁམས་ཚན་ཕུ་ཁང་ཁ་ཚང་མ་མགོ་ཚོས་ཀྱི་ཡིན་ནའི་དེ་ཚོ་ཆོས་སུ་ཡོད་མ་རེད་རོ། ད་ཡིན་པ་ཡིན་ན་རྣམ་པ་ཚོ་དེ་རིང་ངས་སྐད་ཆ་བཤད་པའི་སྐུ་ཞབས་དེའི་སྐོར་བཤད་ཡིན་དུས། སྐུ་ཞབས་དེ་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་བཤད་ནས་སྐུ་ཞབས་ཁོ་རང་གང་གི་ཁོངས་སུ་ཐོན་པའི་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ངས་ཚིག་གཅིག་གས་ཞུ་ཡས་མེད་རོ། དགའ་ལྡན་ཤར་རྩེ་གྲྭ་ཚང་དངོས་གནས་དད་པའི་ཡུལ་རེད། ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ཆ་མཚོན་པ་ཡིན་ན་ད་ཞེ་པོ་ཞེ་པོ་འགྲོ་མ་དགོས། ང་ཚོ་བཙན་བྱོལ་ནང་གི་ལོ་རྒྱུས་ལ་ཆ་མཚོན་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་སྐད་སྒྱུར་སྐད་གྲགས་ཆེ་ཤོས་སུ་རེད་ཟེར་ན། དབྱིན་ཇི་གི་ཌོག་ཊར་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་བོད་པའི་གི་ད་དགེ་བཤེས་ཐུབ་བསྟན་སྦྱིན་པ། ཐུབ་བསྟན་སྦྱིན་པ་ལགས་ཤར་རྩེ་གྲྭ་ཚང་གི་གྲྭ་པ་རེད། ཤར་རྩེ་གྲྭ་ཚང་གི་གྲྭ་པ་ཡིན་པ་མ་ཟད་ཤར་རྩེ་གྲྭ་ཚང་དགེ་བཤེས་ལྷ་རམས་པ་སྤུས་དག་ཅིག་རེད། དགེ་བཤེས་ལྷ་རམས་པ། དགེ་བཤེས་ལྷ་རམས་པ་ཡིན་པའི་སོང་ཙང་སྲོལ་རྒྱུན་གྱི་སློབ་སྦྱོང་ཨང་ཀི་དང་པོ་རེད། དེང་དུས་ཀྱི་ཅིག་དབྱིན་ཇི་གི་ཤེས་ཚད་དེ་ཚོ་ཨང་ཀི་དང་པོ་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་འདྲ་བོ་ཡིན་ན་སྲོལ་རྒྱུན་གྱི་སློབ་སྦྱོང་ཚད་དང་ལྡན་པ་ཐོབ་བསྡད་པ། དེང་དུས་ཀྱི་འཛམ་བུ་གླིང་གི་མཐོ་སློབ་ཆེན་པོ་དེ་ནས་ཐོན་བསྡད་པའི་སློབ་སྦྱོང་ཆ་ཚང་ཡོད་བསྡད་ཡོད་ར། རྒྱལ་བ་ང་ཚོ་དེང་སང་སྤྱི་ཚོགས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་རྟོགས་མ་རྟོགས་ཟེར་ཞིག་ད་གོང་ས་སྐྱབས་མགོན་ཆེན་པོ་དགོངས་པ་ཆ་ཚང་ཞིག་དངོས་གནས་སུས་རྟོགས་དགོས་ཟེར་ན་ཐུབ་བསྟན་སྦྱིན་པ་གིས་རྟོགས་དགོས་རེད། ད་དྲང་པོ་ཞུས་ན་ངས་ལབ་ཡོད་དེ་ར། ད་ཐུབ་བསྟན་སྦྱིན་པ་ལས་ལྷག་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐད་སྒྱུར་སུ་གང་བོད་པའི་སྤྱི་ཚོགས་ནང་ཡོད་མ་རེད། དགེ་བཤེས་ལྷག་རྡོར་ཟེར་མཁན་དེ་ད་རྩ་ར་བར་དགེ་བཤེས་ལྷག་རྡོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་རེད། ཡིན་ན་ཡང་ཐུབ་བསྟན་སྦྱིན་པ་ད་བསྡུར་རེས་གནམ་དང་ས་ཁྱད་པར་ཡོད་རེད། ད་ལྟ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐད་སྒྱུར་ཚེ་དཔག་ལགས་ད་དེ་ནས་སྔོན་མ་དེ་ནས་མར་དགེ་བཤེས་ཁ་ཤས་བྱུང་བ་རེད། ཚང་མར་ངས་རྗེས་སུ་ཡི་རང་ངས་གས་ཞུ་གི་མིན་ནས་ཐུབ་བསྟན་སྦྱིན་པ་དང་བསྡུར་ན་བསྡུར་ས་ཡོད་མ་རེད། དེ་ངས་ཞུ་ཐུབ་ཀྱི་ཡོད་ད། རོ། དེ་འདྲ་ཡིན་དུས་ཐུབ་བསྟན་སྦྱིན་པ་ལགས་ང་རང་གི་ཡིན་པ་ན་དངོས་གནས་ཅིག་སྔོན་མ་ཐུབ་བསྟན་སྦྱིན་པ་ལགས་དབུ་མའི་སྐོར་གྱི་དོགས་གཅོད་ཀྱི་དེ་འོད་སྡེར་MP3་ཞུར་ང་སྔོན་མ་དབུ་མ་དང་འདི་ཉན་པ་ཡིན། ཨ་མ་ང་བསམ་བློ་ཞེ་པོ་ཕན་སོང་ད། གུས་ཞབས་ཁོ་རང་གིས་ཅིག་དབུ་མའི་ལྟ་སྟངས་ཞུ་དམིགས་བསལ་གྱི་རྗེ་རིན་པོ་ཆེ་དབུ་མའི་སྐོར་ད་ཁོ་རང་ད་ངས་འདི་ཆོས་བཞིན་ཆོས་མི་འདྲ་གང་ལྟར་རྣམ་པ་ཚོ་དཔེ་ཆ་དོ་སྣང་ཡོད་མཁན་ཚོ་འོ་འདི་ཅིག་ཐུབ་བསྟན་སྦྱིན་པ་ག་ཅིག་དེ་ཅིག་གསན་ད་ར། རྣམ་པ་ཚོ་རིག་པ་གསར་བ་ཞིག་གསུངས་སོང་། གང་ལྟར་ཐུབ་བསྟན་སྦྱིན་པ་ལགས་ཤར་རྩེ་གྲྭ་ཚང་གི་ད་དེང་དུས་ཀྱི་མཁས་དབང་། ཐུབ་བསྟན་སྦྱིན་པ་དང་ཤར་རྩེ་གྲྭ་ཚང་གི་གྲྭ་པ་རེད། ཤར་རྩེ་གྲྭ་ཚང་གི་ཐོན་བཞག་གི་མི་སོང་ཙང་། ཤར་རྩེ་གྲྭ་ཚང་ལ་ང་གས་དགོས་ཅིག་ཞུ་ཡས་མེད་རོ། ད་ཡིན་ནའི་དེ་རིང་སྐུ་ཞབས་དེའི་གནས་ཚུལ་ཤེས་དུས་སྐུ་ཞབས་དེ་གི་གྲྭ་ཚང་དེ་ཤར་རྩེ་གྲྭ་ཚང་རེད། རྣམ་པ་ཚོ་ཤར་རྩེ་གྲྭ་ཚང་ཟེར་དུས་ཁ་ཤས་ཧ་མ་གོ་ན་དགའ་ལྡན་ཤར་དགའ་ལྡན་ལ་ཤར་རྩེ་དང་བྱང་རྩེ་གཉིས་ཡོད་པའི་ནང་ནས་དགའ་ལྡན་ཤར་རྩེ་གྲྭ་ཚང་རེད། ཤར་རྩེ་གྲྭ་ཚང་ཆ་མཚོན་པ་ཡིན་ན་གཞུང་བསྟེན་གནད་དོན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་རེད། རྣམ་པ་ཚོ་ད་མཁྱེན་གྱི་ཡོད་མ་རེད། དཀའ་ངལ་ཞེ་པོ་འཕྲད་རེད། ཁོ་རང་ཚོའི་གྲྭ་ཚང་དུམ་བུ་གཉིས་ལ་ཕྱིན་པ་རེད། མཐའ་མ་ཤར་རྩེ་གྲྭ་ཚང་གི་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་ལ་བརྩིས་བྱས་གང་ལྟར་གཞུང་བསྟེན་དང་འབྲེལ་བ་བཅད་བྱས་ད་གང་ལྟར་དཀའ་ངལ་ཆེན་པོ་ཅིག་གདོང་ལེན་བྱས་བྱས་ཤར་རྩེ་གྲྭ་ཚང་གི་ད་ལྟ་གནས་སྐབས་སུ་ཤར་རྩེ་གྲྭ་ཚང་དཔེ་མི་སྲིད་ཡག་པོ་ཆགས་བསྡད་འདུག་ད་ག་ནང་བཞིན་ཝཱ་ར་ཎ་སི་གི་སློབ་སྤྱི་དགེ་བཤེས་ངག་དབང་བསམ་གཏན་ལགས་དངོས་གནས་ལོ་20་ཕ་གིར་ཕྱག་ལས་གནང་བ་ཁོང་ཡང་ཤར་རྩེ་གྲྭ་ཚང་གི་གྲྭ་པ་རེད་རོ། དེ་འདྲ་ཡིན་དུས་ཤར་རྩེ་གྲྭ་ཚང་ཟེར་དུས་དངོས་གནས་ཅིག་སྤྱིར་བཏང་ང་ཚོ་གདན་ས་སེ་འབྲས་དགའ་གསུམ་ལས་སེ་འབྲས་དགའ་གསུམ་ད་ཚང་མ་གཅིག་ལ་གཅིག་འདི་རེད། བེད་ཁོ་རང་འཛམ་གླིང་མཛེས་པར་བྱེད་པའི་རྒྱན་རེད། ད་གང་ལྟར་དེ་ཤར་རྩེ་གྲྭ་ཚང་དེ་འདྲ་འདྲ་བོ་ཆགས་སོང་ཙང་རྣམ་པ་ཚོ་ཡང་སེམས་ཆུང་མ་གནང་བ་བྱེད་རོགས། སོང་ཙང་ད་ལྟ་ངས་སྐུ་ཞབས་དེ་སྐོར་བཤད་དུས་ངས་ཤར་རྩེ་གྲྭ་ཚང་གས་སྐོར་ཞུ་ཡས་གལ་མེད་ད་རོགས། ཡིན་ན་ཡང་སྐུ་ཞབས་འདི་དེ་རིང་གི་དྲི་བ་དང་ངས་སྐུ་ཞབས་ཁོ་རང་ཤར་རྩེ་གྲྭ་ཚང་གྲྭ་པ་རེད་ཤག་ཁོ་རང་གི་མཚན་ལ་བྱམས་པ་བློ་བཟང་ལགས་ཟེར་གྱི་འདུག་ཁོ་རང་ད་ལྟའི་གནས་སྐབས་སུ་ཀྲོ་རོན་ཊོ་བཞུགས་བསྡད་པ་དེ་འདྲ་རེད། ད་ཁོ་རང་གི་འདས་པའི་ལོ་རྒྱུས་རྙོག་དྲ་མང་པོ་འདུག་ར། རྙོག་དྲ་མང་པོ་ཞེ་པོ་རེད་ཤག་གང་ལྟར་ལུས་ལ་གྲྭ་ཆས་གྱོན་པ་ཙམ་མ་ནས་གང་ལྟར་མ་ནས་འདུལ་བའི་བསྟན་པ་ལ་གཅེས་སྤྲས་ཞེ་དྲག་མ་བྱེད་མཁན་མི་ཞིག་རེད་ཤག་ད་གང་ལྟར་དངོས་གནས་ཟེར་ན་གྲྭ་ཆས་གྱོན་ཚར་བའི་རྗེས་ལ་སངས་རྒྱས་ཀྱི་བསྟན་པ་ན་ད་ཅིག་འདུལ་བའི་བསྟན་པ་ལ་འདུལ་བའི་བསྟན་པ་དམིགས་བསལ་གྱི་ཨ་ནི་འདུལ་བའི་བསླབ་པ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་གཅེས་སྤྲས་བྱེད་དགོས། གྲྭ་ཆས་གྱོན་ན་བསླབ་པ་ཚུལ་ཁྲིམས་བསླབ་པ་གཅེས་སྤྲས་བྱེད་དགོས་རེད་མེད། གྲྭ་ཆས་ཕུད་ནས་ང་ཚོ་ནང་བཞིན་ཕུད་ནས་འགྲོ་དགོས་རེད་པ་རོ། གྲྭ་ཆས་གྱོན་ཚར་བའི་རྗེས་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་གཅེས་སྤྲས་བྱེད་དགོས་ན་བསླབ་པ་ཚུལ་ཁྲིམས་བསླབ་པ་ལ་གཅེས་སྤྲས་ཞེ་དྲག་མ་བྱེད་མཁན་ཅིག་ཡིན་པ་དེ་ད་ཁོ་རང་འདས་པའི་ལོ་རྒྱུས་ནང་རྙོག་དྲ་མང་པོ་འདུག་ད་དེ་ཕར་བཞག་ཞིག་རོ། ད་དེ་རིང་ཁོ་རང་གིས་དང་པོ་ཉིད་ལ་ཁོ་རང་གི་དྲི་བ་ག་རེ་བཏང་དགོས་འདུག་དེ་གཅིག་རྣམ་པ་ཚང་མ་ང་ཚོ་མཉམ་དུ་ལ་གཅིག་ལྟ། དྲི་བ་དེ་ལ་ང་ཚོ་ཡིས་དེ་ནས་དབྱེ་བ་ཅིག་མར་དཔྱད་ན་རོ། སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངའི་དྲི་བ་དེ་ད་སྤྱི་ཡོངས་དང་ཏོག་ཙམ་མི་འདྲ་བ་ཅིག་ཡིན། གང་ཡིན་ལབ་པ་ཡིན་ན། ད་ང་རང་ཚོ་ད་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཟེར་དེ་ད་མཚམས་བཞག་བྱས། ཨ་ནི་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཆབ་སྲིད་ཀྱི་སྲིད་དབང་ཆ་ཚང་ཅིག་ཨ་ནི་སྤྲད་གྲུབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞུང་འཛིན་པའི་སྐབས་ལ་གཞུང་འདི་དགའ་ལྡན་ཕོ་བྲང་གི་གཞུང་ཆགས་འོང་དུས། དེ་ལ་ལྟོས་ནས་ཨ་ནི་ཅིག་ང་རང་ཚོ་གི་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་བཙུགས་པ་ཡོད་རེད་བ། ད་ད་ལྟའི་གི་ཆ་ལ་ཨ་ནི་གཞུང་དགའ་ལྡན་ཕོ་བྲང་འདི་ད་ཕར་མེད་པ་ཆགས་བྱས། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་གཞུང་ཅིག་ཆགས་བསྡད་དུས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ད་ལྟའི་གི་ཆ་ལ་ད་དགོས་མཁོ་འདྲ་པོ་ཅིག་ཅིག་མེད་པ་ཅིག་ང་རང་མཐོང་བསྡད་ཀྱི་ཡོད་རེད། ད་སྔོན་མ་གི་དགོས་པ་རྒྱུ་མཚན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རིན་པོ་ཆེ་མཆོག་གིས་བཙུགས་བཞག་པའི་གི་དགོས་པ་རྒྱུ་མཚན་དེ་ད་ལྟའི་ཆ་ལ་ཡ་ད་ཕར་འདོར་འགྲོ་མཁན་འདྲ་པོ་བྱས་ནས་དེ་འདྲའི་འདྲ་པོ་ཆགས་བསྡད་ཀྱི་འདུག་འདི་ཡོང་དུས་མ་འོངས་པ་ཐོག་ལ་ང་རང་ཚོ་གི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ག་འདྲས་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ན་ཟེར། ང་འོ་དེ་དོགས་པ་ཟ་གི་འདུག་རེད་བ། དེ་སྔོན་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གི་ལམ་སྟོན་བཀའ་སློབ་གནང་བྱས། ཨ་ནི་ང་རང་། ད་སྐད་ཆ་འདི་ཚང་མ་བཏང་གི་མེད། ཕྱེད་ཀ་བཏང་གི། ཕྱེད་ཀ་ཡང་འདི་རྗེས་ལ་བཏང་གི། དཔྱད་གླེང་བྱེད་ཆོག་ད་ཁོ་རང་འདི་ན་ག་ཞིག་འདུག་སྔོན་མ་ཡིན་ན་ང་ཚོའི་བོད་གཞུང་ནི་དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་གི་གཞུང་རེད། འདི་ང་ཚོ་ཁས་ལེན་ཆོག་འདི་རེད། ཨ་ནི་དེ་ལ་ལྟོས་ཏེ་ཟེར་བ། ཁོ་རང་དེ་འདྲ་ལབ་ཀྱི་འདུག་དེ་ལ་ལྟོས་ཏེ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་བཙུགས་པ་རེད། ད་ལྟའི་ཆ་ལ་དགའ་ལྡན་ཕོ་བྲང་མེད་པ་ཆགས་པ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་བཙུགས་པའི་ད་དགོས་པ་དེ་ད་ལན་མེད་པ་འདྲ་མཐོང་གི་འདུག་གསུང་གི་འདུག་ཁོ་རང་གིས་འདི་གསུང་གི་འདུག་ད་དེ་ལ་ག་རེ་ལབ་པ་ཟེར་ན། དང་གི་དང་པོ་དེ་ལ་དགེ་བཤེས། ད་ཁོ་དགེ་བཤེས་མ་རེད། ངས་དགེ་བཤེས་ཁ་ཐོན་འགྲོ། ད་གང་ལྟར་དགེ་བཤེས་མ་རེད། ད་གང་ལྟར་ཁོ་རང་རྒན་ལགས་ཁོ་རང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་དགའ་ལྡན་ཕོ་བྲང་གི་དགོས་མཁོ་ལ་ལྟོས་ཏེ་བཙུགས་པ་ཞིག་ཁོ་རང་གིས་དེའི་བསམ་བློ་འཁོར་བསྡད་ཀྱི་འདུག་ད་ག་རང་ནོར་ཚར། དང་གི་དང་པོ་དེ་རེད། འདི་ག་རེ་ལབ་པ་ཁོས། ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་མང་གཙོ་སྤྱི་ཚོགས་ཀྱི་སྒྲོམ་གཞི་ཆ་ཚང་བ་ཞིག་དོན་དག་ལ་བཙུགས་པ་གཅིག་དང་གི་དང་པོ་དེ་རེད། གཉིས་པ་དེ་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ། སྤྱི་འཐུས་གྲོས་ཚོགས་དེ་གཙོ་བོ་ག་རེ་ཟེར་ན། རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་མཚོན་པའི་གི་ཚོགས་པ་དེ་རེད། མང་ཚོགས་ནང་ལོགས་ལ་ཡ་ཆོལ་ཁ་གསུམ་ཡོད་པ་སོང་ཙང་དེ་གི་སྐུ་ཚབ་དེ་སྤྱི་འཐུས་ནང་ལ་ཡོད་རེད། མང་ཚོགས་ནང་ལོགས་ལ་ཡ་ཕོ་དང་མོ་གཉིས་ཡོད་པ་སོང་ཙང་ཕོ་མོ་གཉིས་ཀ་ཡི་སྐུ་ཚབ་དེ་སྤྱི་འཐུས་ནང་ལ་ཡོད་རེད། སོང་ཙང་སྤྱི་འཐུས་འོས་ཤོག་བླུགས་པའི་སྐབས་སུ་བུད་མེད་གཉིས་ངེས་པར་དུ་བླུགས་དགོས་ཟེར་དེ་ག་རེ་བྱས་ནས་ལབ་དགོས་ཞུ་བ་ཡིན་ན། མང་ཚོགས་ནང་ལོགས་ལ་བུ་དང་བུ་མོ་གཉིས་ཡོད་པ་སོང་ཙང་དེ་གཉིས་སྐུ་ཚབ་དེ་མཚོན་དགོས་ཀྱི་རེད། དེ་ག་ནང་བཞིན་མང་ཚོགས་ནང་ལོགས་ལ་ཡ་སྐྱ་བོ་གཅིག་དང་སེར་མོ་བ་གཉིས་ཡོད་པ་སོང་ཙང་སེར་མོ་བའི་སྐུ་ཚབ་མཚོན་པའི་ཆེད་དུ་ཆོས་བརྒྱུད་སྤྱི་འཐུས་བཙུགས་པ་རེད། དེ་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་དགའ་ལྡན་ཕོ་བྲང་གི་དགོས་མཁོ་ལ་ལྟ་སྟེ་བཙུགས་པ་ཞིག་རྩ་བ་ཉིད་ནས་མ་རེད་ད། དེ་རྒན་ཁོ་རང་གིས་དེ་མཁྱེན་དགོས་ཀྱི་རེད། མཁྱེན་ཡིན་དེ་རེད་བ། སོང་ཙང་རྒན་ཁོ་རང་སྤྱིར་བཏང་སྤེན་པ་ཚེ་རིང་གི་རྐུབ་གཡོག་བརྒྱུད་བྱས་ཧུར་བརྩོན་ཆེན་པོས་ཐོག་ནས་2016ནས་བཟུང་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་སེང་སེང་ཡོད་ཚད་ལ་ཧུར་བརྩོན་ཆེན་པོས་རྐུབ་གཡོག་རྒྱུག་པ་དེ་ཁོ་རང་གི་བསོད་བདེ་བསོད་ནམས་ཡིན་བསམ་གྱི་ཡོད། ཡིན་པ་ཡིན་ན་ཡང་ན་སྤེན་པ་ཚེ་རིང་གིས་ཁོ་རང་ལ་ཆོས་བརྒྱུད་སྤྱི་འཐུས་བཙུགས་པའི་དགོས་དམིགས་དེ་སྤེན་པ་ཚེ་རིང་ཁོ་ལ་ལབ་མི་འདུག་ད་ལྟ། འདི་ངས་རྒན་ཁྱེད་རང་ཉིད་དེ་རིང་ངས་ལབ་ཀྱི་ཡོད། ད་རྒན་ཁྱེད་རང་འདི་མཐོང་གི་རེད། གནས་ཚུལ་འདི་འདི་ཡག་པོ་གསན་རོགས། ང་རྒན་ཁྱེད་རང་ལ་སྒེར་གྱི་ཐོག་ནས་ཞུ་དགོས་གལ་མེད། སོ་སོ་ཡིན་ན་གྲྭ་པ་ལོག་ཚར་བའི་མི་ཞིག་ཡིན། རེད་བ། གྲྭ་པ་ལོག་ཚར་བ་མ་ཚད། ད་ལྟ་ཡིན་པ་ཡིན་ན་འདུལ་བའི་བསྟན་པ་ལ་ཡ་གུས་ཞབས་བྱེད་མཁན་ཞིག་འདུལ་བའི་བསྟན་པ་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་གས་དེ་ལ་དངོས་གནས་གུས་ཞབས་བྱེད་མཁན་མི་ཞིག་ཡིན། རེད་བ། སོ་སོའི་ངོས་ནས་འདུལ་བའི་བསྟན་པ་ལ་ཞབས་ཕྱི་གང་ཞུ་ཐུབ་མ་སོང་། ཡིན་པ་ཡིན་ན་ཡང་འདུལ་བའི་བསྟན་པ་ལ་ཞབས་ཕྱི་ཞུ་མཁན་ཚོ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་བྱེད་བསྡད་མཁན་ཞིག་ཡིན། ཞབས་ཕྱི་ཞུ་མཁན་གང་ཟག་བྱེ་བྲག་པ་ཡིན་པ་ཡིན་ན་རེད། ཞབས་ཕྱི་ཞུ་མཁན་གྱི་ཚོགས་པ་ཡིན་པ་ཡིན་ན་རེད། ཨ་ནི་འདུལ་བའི་བསྟན་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ད་འདུལ་བ་དང་ཏིང་ངེ་འཛིན་དང་ང་ཚོ་དེ་བསླབ་པ་གསུམ་ཡོད་རེད་བ། གསུམ་ཀ་ལ་གུས་ཞབས་བྱེད་མཁན་ཅིག་ཡིན་ན་རྒན་ཁྱེད་རང་གིས་དེ་རིང་སྐད་ཆ་བཤད་སྟངས་ཤིག་འདུག་གཙོ་བོ་རྒན་ཁྱེད་རང་གིས་མ་ཤེས་ནས་ཕར་ཨ་ནི་ཐག་གཅོད་ཡོང་འདི་གིས་སུ་ལ་ཕན་དགོས་ན། དགའ་ལྡན་ཕོ་བྲང་ལ་རྒན་ཁྱེད་རང་གིས་མ་ཉོ་ག་ཡ་བྱེད་དགོས་རེད་ད། ཧ་ལམ་མ་སོང་ན་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་དགའ་ལྡན་ཕོ་བྲང་གི་དགོས་མཁོ་ལྟར་ནས་བཙུགས་བཞག་བསམ་དེ་མ་རེད་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་ཀ་བ་གསུམ། སྤྱི་འཐུས་ལྷན་ཚོགས་བཙུགས་ཡས་དེ་ཡིན་པ་ཡིན་ན་མང་གཙོའི་ལམ་ལུགས་དང་མཐུན་པའི་ཐོག་ནས་བཙུགས་པ་ཞིག་རེད། རྒྱ་ཆེའི་མང་བོད་རྒྱལ་ཁབ་ལ་དགོངས་ནས་སྤྱི་འཐུས་ལྷན་ཚོགས་བཙུགས་པ་ཞིག་རེད། བཀའ་ཤག་བཙུགས་ཡས་དེ་ཡིན་པ་ཡིན་ན་ཡང་རྒྱ་ཆེའི་མང་ཚོགས་ཀྱི་མངོན་འདོད་དང་མཐུན་པ། རྒྱ་ཆེའི་མང་ཚོགས་ལ་ཕུགས་ལ་ཕན་པའི་ཆེད་དུ་བཀའ་ཤག་བཙུགས་པ་རེད། ཐ་ན་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཕན་ཐོགས་ཡོད་ལ་མེད་ལ་ཞིག་འདུག་ཨ། ཕན་ཐོགས་ཡོད་ལ་མེད་ལ། འོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་ཡས་དེ་ཡིན་པ་ཡིན་ན་ཡང་། མང་གཙོ་སྒྲོམ་གཞི་དེ་ཆ་ཚང་བའི་དོན་དག་ལ་བཙུགས་པ་ཞིག་རེད། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ནས་ལོ་30་སོ་གྲངས་འགྲོ་གི་ཡིན་ན་ད་ལྟ་བར་དུ་ཁ་མཆུ་ག་ཚོད་ཐག་ཆོད་ཤག་ཁ་མཆུ་22་རྩ་གསུམ་མ་ཞིག་ད་ལྟ་བར་དུ་འགྲོ་མྱོང་ཁོ་རང་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ནས་ལོ་30་སོ་གྲངས་ཕྱིན་ཚར་བ་རེད་རོ། ཡིན་ན་ཁ་མཆུ་22་ཙམ་ཞིག་འགྲོ་ཡོད་མ་རེད། དེ་འདྲ་བྱས་ཡོང་དུས། ཡིན་པ་ཡིན་ན་ག་རེ་བྱས་ནས་བཙུགས་དགོས་ཡོད་རེད། ལས་ཀ་མེད་ན་ཕ་གིར་ག་རེ་བྱས་ནས་བཙུགས་དགོས་དེ། གོང་ས་དགའ་ལྡན་ཕོ་བྲང་གི་དགོས་མཁོ་ལ་ལྟོས་ཏེ་བཙུགས་པ་ཞིག་མ་རེད་ད་དེ། མང་གཙོ་གི་སྒྲོམ་གཞི་ཆ་ཚང་བ་ཡོང་ཡས་དེ་འདྲ་བཙུགས་པ་རེད། མཁྱེན་གྱི་འདུག་རྒན་ཁྱེད་རང་སོང་ཙང་སྤྱི་འཐུས་ལྷན་ཚོགས་བཙུགས་པ་དེ་དེ་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་འཕེལ་རིམ་ཅིག་ཡོད་རེད། སྔོན་མ་ཁོ་རང་ནས་སྤྱི་འཐུས་45་དེ་ནས་ཡོད་མ་རེད་ད། ག་ལེ་ག་ལེ་གྲངས་ཀ་མང་བཏང་རྒྱུ་རེད། དེ་ཡང་མང་གཙོ་འཕེལ་རིམ་ཅིག་ལ་བརྟེན་ནས་གཏོང་རྒྱུ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་ཅིག་རལ་གྲི་བསྣམས་ཡོད་བཞིན་ད་དེ་ལ་ཅིག་གོ་ས་དེ་འདྲ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་དང་པོའི་དགོངས་པ་ནང་ལ་འཁྲུངས། དེ་མར་ཡིག་ཐོག་ལ་མར་བཀོད། དེ་མར་སྤྱི་འཐུས་ལྷན་ཚོགས་ལ་མར་བསྣམས། བཀའ་ཤག་དང་ཁོ་རང་ཚོ་བགྲོ་གླེང་བྱས་འདུག་ཟེར་ནས་བཙུགས་རྒྱུ་རེད། མ་གཏོགས་དགའ་ལྡན་ཕོ་བྲང་གི་དགོས་མཁོ་ལ་དེ་འདྲ་བཙུགས་པ་ཅིག་ཡོད་ཁོ་རང་མ་རེད་ད། འདི་རྒན་ཁོ་རང་དེ་མཁྱེན་དགོས་པ་རེད། དེ་མ་མཁྱེན་པ་ཡང་སྐད་ཆ་བཤད་སྟངས་འདི་བྱས་པ་ཡིན་ན། ཧ་ལམ་མ་སོང་ན་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་དགའ་ལྡན་ཕོ་བྲང་གི་དགོས་མཁོ་ལྟར་ན་བཙུགས་བཞག་པའི་བཟོ་འདྲ་ཅིག་དགའ་ལྡན་ཕོ་བྲང་ཡོད་དུས་དགོས་ཡས་ཅིག་དང་དགའ་ལྡན་ཕོ་བྲང་མི་དགོས་དུས་མི་དགོས་ཡས་འདྲ་ཅིག་དེ་འདྲ་རྩ་བ་ཉིད་ནས་མ་རེད་ད་ར། རྒན་ཁོ་རང་གིས་དེ་གོ་བ་དེ་ལེན་ཤེས་ཀྱི་མི་འདུག་བ། དེ་རྒན་ཁོ་རང་མཁྱེན་དགོས་པ་རེད་ད་ར། རྒན་ཁྱེད་རང་གིས་སྤྱི་ཚོགས་དྲ་རྒྱ་ནང་རྒན་ནཱ་ཌ་ལ་དར་ནག་གཙོ་བོ་ཅིག་རྒན་རང་རེད་ཟེར་གྱི་འདུག་སྐད་ཆ་གོ་ཡ་རེད་ད། སྤྱིར་བཏང་རྣམ་རྒྱལ་གྲྭ་ཚང་གི་ད་རྣམ་རྒྱལ་གྲྭ་ཚང་ཡིན་ན་ཅིག་ཡང་གྲྭ་ལོག་ཅིག་ཡོད་རེད་ཕ་གི། དཔེ་ཆ་མ་ཤེས་ཨིན་ཇི་སྐོར་རྒྱུགས་ལྡན་ཡོད་ད། ད་ལྟ་ཁོ་གྲྭ་བ་ཡིན་མི་ཤེས། སྔོན་མ་གྲྭ་ལོག་ཅིག་ཡོད་རེད་གོ། སྐབས་རེ་གྲྭ་ཆས་ཀྱི་སྐབས་རེ་གོས་ཐུང་གྱོན་རྣམ་རྒྱལ་གྲྭ་ཚང་གྲྭ་ལོག་ཅིག་ཡོད་རེད་ཕ་གི་ལ། ཅིག་ཡོད་སྤེན་པ་ཚེ་རིང་གི་ད་རྐུབ་གཡོག་གྱོན་ཧུར་བརྩོན་པ་དར་ནག་ཧུར་བརྩོན་པ་ཅིག་རེད། ད་ད་ལྟ་རྒན་ཁྱེད་རང་དེ་འདྲའི་འདྲ་བོ་ཞིག་རེད་ཟེར་གྱི་འདུག་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་མཁན་དེ་འདྲ་རེད་ཟེར་གྱི་འདུག་ད་འདི་ང་འབྲེལ་བ་གང་ཡང་མེད། ཡིན་པ་ཡིན་ན་ཡང་། སུའི་རྐུབ་གཡོག་གྱོན་མིན་རྒན་ཁྱེད་རང་འདོད་པ་ཡིན་པ་ཡིན་ན་ཆབ་སྲིད་ནང་ལ་འཛུལ་ན། ཨ་ལས་ཉིན་ལ་སྒྲོམ་གཞི་ཆ་ཚང་བ་ཤེས་པ་བྱེད་རོགས། ང་ལ་ཟུར་ནས་མི་ཁ་ཤས་ཀྱིས་ང་ལ་གཞིས་ཆགས་དུ་ཅིག་ཕོ་གསར་ཡིན། ཕོ་གསར་འདྲ་བོ་ཁ་ཤས་ང་ཟུར་ལ་མེ་སེ་ཇི་དེ་འདྲ་སླེབས་ཀྱི་འདུག་ང་ལ་ཅིག་རྫིག་རྫིག་བསྐུར་ཡས་དོན་དག་ངས་ཕར་དྲིས་ཀྱི་སྤྱི་འཐུས་ག་ཚོད་ཡོད་ལབ་ཀྱི་སྤྱི་འཐུས་10་ཡོད་ལབ་ཀྱི་ད་ང་ག་རེ་ལན་རྒྱག་མི་འདི་ཚོ་ལ། རེད་བ། ཁ་ཤས་དེ་འདྲ་འདུག་ད་ང་ལ་ཟུར་ལ་ཅིག་འབྲེལ་བ་བྱས་ནས་ར། ཁྱེད་རྒྱ་མི་ལ་དགོས་ཡས་བཤད་ཀྱི་འདུག་ཟེར། ངས་རྒྱ་མི་ལ་དགོས་ཡས་ག་རེ་བཤད་ཤག་སྐད་ཆ་འདི་བཤད་ལབ་དང་། དང་པོ་ངས་སྤྱི་འཐུས་ག་ཚོད་ཡོད་རེད་ཅིག་ལབ་རོགས་ཞེས་ལབ་ཀྱི་ཡོད། སྤྱི་འཐུས་10་ཡོད་ལབ་ཀྱི་འདུག་བཀའ་བློན་ག་ཚོད་ཟེར། བཀའ་བློན་གཅིག་མ་ཞིག་མེད་ར་སྤེན་པ་ཚེ་རིང་ལབ་མཁན་དེ་འདྲས་འདུག་སོ་སོའི་བཤད་ཚད་དེ་དེ་འདྲས་ཞིག་ཁྱི། རྫིག་རྫིག་དེ་ང་ལ་བཏང་གོ་ར་ད་བསྟན་འཛིན་ལུང་རྟོགས་ལ་བཏང་ག་སླེབས་གོ་ར་རྣམ་པ་ཚོ་ར་དེ་འདྲས་འདུག་ད། ངས་ཡག་པར་རྒྱག་མེད་ར། བཀའ་བློན་གཅིག་མ་ཞིག་མེད་བསམ་མཁན་གྱི་བཤད་ཚད་དེ་འདྲ་ཅིག་ཁྱི། སྤྱི་འཐུས་10་མ་ཞིག་མེད་བསམ་པའི་བཤད་ཚད་དེ་འདྲ་ཅིག་ཁྱི་ནི་བསྟན་འཛིན་ལུང་རྟོགས་རྩར་སླེབས་པས། གཉིད་ལམ་མ་བཏང་ལོ་ཁྱེད་རང་ཚོ་ར། སུ་ཡིན་དེ་དེ་རིང་འདི་རྒྱུན་ལ་ཡོད་དེ་ར། ཁྱེད་རང་ཚོ་བསྟན་འཛིན་ལུང་རྟོགས་ལ་རྫིག་རྫིག་བཏང་དགོས་ན་ཨ་ལས་ཉིད་ལ་སློབ་སྦྱོང་ཏིས་བྱེད་དགོས་རེད། སློབ་སྦྱོང་། ཆོས་ཕྱོགས་ཀྱི་སློབ་སྦྱོང་ཏིས་བྱེད། ཆབ་སྲིད་ཀྱི་བོད་པའི་བཙན་བྱོལ་བོད་པའི་ཆབ་སྲིད་ཏིས་སྦྱང་། རྒྱ་གར་ཆབ་སྲིད་ཏིས་སྦྱང་། དང་པོ་ཉིད་ལ་སྐར་མ་5་ནང་ལ་སྐད་ཆ་བཤད་པའི་སྐབས་སུ་བོད་སྐད་གཙང་མ་གཙང་རྐྱང་ཨིན་ཇི་སྐད། ཨིན་ཇི་དང་ཧིན་དི་བསྲེ་ལྷད་མ་བྱས་པའི་ཐོག་ནས་སྐར་མ་5་བོད་སྐད་གཙང་མ་རྒྱབ་ཤེས་ན། གཞི་ནས་བསྟན་འཛིན་ལུང་རྟོགས་རྩ་ལ་ཤོག་ཁྱེད་རང་ཚོ་ཤེས་ཀྱི་འདུག་དེ་ཁ་ཤས་ཞོར་ཟུར་དུའང་ང་ལ་ཅིག་བཤད་ཀྱི་འདུག་དེ་ཚོ་ལབ་ཀྱི་ཡོད་དེ་རོ། བོད་སྐད་གཙང་མ་སྐར་མ་5་རྒྱབ་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་10་མ་ཞིག་ཡོད་མ་རེད་བསམ་གོ་རེད། བཀའ་བློན་གཅིག་མ་ཞིག་མེད་བསམ་གོ་རེད། ང་ལ་རྫིག་རྫིག་འགྲོ་རེད། དེ་གཅིག་པ་ཡིན་ན་གང་ལྟར་འོ་འདི་འདྲ་ཡོང་གི་འདུག་སོང་ཙང་ངས་རྒན་ཁོ་རང་ལ་འདི་གཙོ་བོ་འདི་ཞུ་ཡིན་རོ། རྒན་ཁོ་རང་ལ་ཡིན་དེ་རོ། ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་རོ། རྒྱལ་བ་རིན་པོ་ཆེ་བཀའ་སློབ་དེབ་དེ་འདྲ་ན་ཡོད། ངས་མཇལ་མྱོང་ཡོད། ད་ངས་དེབ་དེ་ང་དྲན་གྱི་མེད། ངས་མཇལ་མྱོང་ཡོད། ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་དགེ་འདུན་པའི་གི་སྐུ་ཚབ་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་པའི་དོན་དག་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་བཙུགས་པ་དང་། ཇི་སྲིད་བོད་པའི་སྤྱི་ཚོགས་ནང་ལ་དགེ་འདུན་པ་ཡོད་པ་དེ་སྲིད་དུ་ཆོས་བརྒྱུད་སྤྱི་འཐུས་བསྡད་ཀྱི་རེད། སུ་གང་གིས་ཁས་ཁུར་བྱེད་ཐུབ་མ་རེད་ད་དེ་རོ། སྤྱི་ཚོགས་དྲ་རྒྱ་ནང་ལ་བསྡད་བྱས་དར་ནག་པ་ཚོ་གིས་མང་མང་མང་བཤད་ཀྱི་འདུག་ཨ། གང་ལྟར་དོན་དུ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་བསྡད་པའི་རི་བོ་དགེ་ལུགས་པའི་དགེ་བཤེས་ལྷ་རམས་པ་དང་ས་སྐྱ་དང་རྙིང་མ་དང་བཀའ་བརྒྱུད་དང་ཁོ་རང་ཚོ་གི་མཁན་པོ་ཐོན་བསྡད་པ་དེ་འདྲའི་སྤྱི་འཐུས་ཚོ་དང་སྤུ་རྐང་གཅིག་ཁྱེད་རང་ཚོ་དེ་བྱེད་ཐུབ་མ་རེད། མཁྱེན་གྱི་འདུག་སློབ་སྦྱོང་གི་ཐོག་ནས་སྤུ་རྐང་གཅིག་བཀོག་ཐུབ་མ་རེད་ད། དངོས་གནས་ལ་ཡིན་ད་ཁྱེད་རང་ཚོ། ད་ལྟ་དར་ནག་མང་པོ་ཅིག་བཤད་བསྡད་ཀྱིན་འདུག་ངས་དར་ནག་ཚང་མ་ང་རྒྱུས་ཡོད། དེ་གས་དེ་བཤད་ཚད་ཡན་ཆད་ང་རྒྱུས་ཡོད། རེད་བ། སོང་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་ཟེར་ན། ཇི་སྲིད་བོད་པའི་སྤྱི་ཚོགས་ནང་ལ་ཡང་ཆོལ་ཁ་གསུམ་ཡོད་པ་དེ་སྲིད་དུ་ཆོས་བརྒྱུད་སྤྱི་འཐུས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་ཀྱི་རེད། གྲངས་ཀ་ལ་ཁྱད་པར་འགྲོ་གི་རེད། དེ་ནང་བཞིན་ཇི་སྲིད་བོད་པའི་སྤྱི་ཚོགས་ནང་ལ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཡོད་པ་དེ་སྲིད་དུ་ཆོས་བརྒྱུད་སྤྱི་འཐུས་སྤྱི་འཐུས་གྲོས་ཚོགས་ནང་བསྡད་ཀྱི་རེད། དེ་མཁྱེན་པ་བྱེད་ཡ་ཁྱེད་རང་ཚོ་དར་ནག་ཚོ་ར། སོང་ཙང་ཁྱེད་རང་ཚོ་མང་མང་མང་བཤད་བསྡད་ཀྱི་འདུག་ལྡིར་ས་དེ་ཁམས་པ་ལ་ལྡིར། ཁ་དེ་ཆོས་བརྒྱུད་སྤྱི་འཐུས་ལ་བཏང་བསྡད་ཀྱི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དངོས་གནས་ཁམས་པ་ལ་དགའ་གི་མེད་ན་ཁ་ཐུག་ལབ། སྦས་དགོས་མ་རེད། ཁ་སང་མི་གཅིག་གིས་ལབ་ཀྱི་འདུག་ཁམས་པ་ཚོ་རྣམ་རྟོག་ཟ་ཁ་ཐུག་པ་ལབ་པ་རོ། དངོས་གནས་ཁམས་པ་ལ་དགའ་གི་མེད་ན་ཁ་ཐུག་ལབ་ཁམས་པ་རོ། སྐོར་ར་ར་རྒྱག་ཆོས་བརྒྱུད་སྤྱི་འཐུས་བཤད་བསྡད་ཀྱི་འདུག་ཁ་སང་མི་གཅིག་གིས་ལབ་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་ཚང་མ་ཁམས་པ་རེད་ཤག་ལབ་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་ཚང་མ་ཁམས་པ་ཡིན་ན་འདི་བླུག་མཁན་དེ་སུ་རེད། ཚང་མ་ཁམས་པ་མ་རེད་བ། རེད་བ། འདི་བསམ་བཏང་དགོས་ར། ཁྱེད་ཚོ་ཁམས་པ་དཔེ་ཡས་མེད་བོད་པའི་སྤྱི་ཚོགས་ནང་ལ་ནི། རེད་བ། ཁམས་པ་ག་འདྲས་དཔེ་ཡས་མེད། བོད་པའི་སྤྱི་ཚོགས་ནང་མར་ལྟ་ག་འགྲོ་བ་ཡིན་ན་ཁྱོ་ག་ཨ་མདོ་སྐྱེ་དམན་ཁམས་པ་ཚང་མ་སེ་ལེ་རེད་བ། ང་ཚོ་ཚང་མ་མཉམ་དུ་བསྡད་ཡོད་བ། ང་ཚོ་ག་འདྲས་སེ་དབྱེ་བ་ཕྱེ་ག་འགྲོ་ཡས་མེད་ང་ཚོ། ཡིན་ནའི་ད་བར་སྐབས་ཤིག་ནས་སྤེན་པ་ཚེ་རིང་སྲིད་སྐྱོང་སླེབས་བསྡད་པ་ཅིག་ད་ཁམས་པ་ལ་སྡང་པོ་བྱས་ཏེ་ཞུ་འགོ་བཙུགས་ཡོང་གི་འདུག་རེད་བ། ཁམས་པ་ལ་སྡང་པོ་བྱས་ཏེ། ཁ་སང་རང་ཁྱེད་རང་ཚོ་སྒྲ་སྒམ་སྤྱི་ཚོགས་ནང་འགྲོ་ཚོ་ཆུ་འཁོར་བུ་ཟེར་མི་ཅིག་ད་ཧྥ་རན་སི་དེ་ངས་ཁོ་རང་ཡིན་རྒྱུ་ཁོ་རང་ལག་པ་གཅིག་གི་མཛུབ་གུ་ལྔ་ཀ་ཡོད་མ་རེད་ཟེར་གྱི་འདུག་ཧྥ་རན་སི་ལ་སྐྱབས་བཅོལ་ས་བསྡད་ཡོད་རེད་ཟེར་གྱི་འདུག་ཡིན་ན་ཁོ་རང་སྐད་ཆ་ག་རེ་བཤད་ཀྱི་འདུག་མཚན་ཉིད་རྒན་བཀྲོངས་མཁན་ལི་ཐང་པ་རེད། ཐག་ཆོད་པོ་དེ་འདྲ་བཤད་ཀྱི་འདུག་ཁོ་རང་གིས། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཚང་མ་མདོ་སྟོད་རེད་ཤག་ཤུགས་ལྡན་བསྟེན་མཁན་ཚང་མ་མདོ་སྟོད་རེད་ཤག་ལབ་ཀྱི་འདུག་ཤུགས་ལྡན་བསྟེན་མཁན་ཚང་མ་མདོ་སྟོད་ཡིན་ན། གངས་ཅན་རྒྱལ་པོ་ག་རེ་མདོ་སྟོད་རེད། གངས་ཅན་བླ་མ་དང་གངས་ཅན་རྒྱལ་པོ་ད་གྲོངས་ཚར་བ། གང་ལྟར་ཁོ་རང་ག་མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད། འདི་ང་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད་ད། དེ་ག་ནང་བཞིན་གྱི་ལོན་ཌོན་དགེ་བཤེས་སྐལ་བཟང་ལབ་ཆོག་དགེ་བཤེས་སྐལ་བཟང་རྒྱ་མཚོ། ཁོ་རང་ག་རེ་མདོ་སྟོད་རེད་པས། ཁོ་གི་ཆོས་བརྒྱུད་འདི་ག་རེ། ཁ་ས་ལུང་པ་འདི་ཆོལ་ཁ་ག་རེ། མདོ་སྟོད་རེད། མདོ་སྨད་དབུས་གཙང་རེད། དེ་ཚོ་ཁྱོན་ནས་བསམ་བློ་མ་བཏང་བ་བྱས། ཤུགས་ལྡན་བསྟེན་མཁན་ཚང་མ་ཁམས་པ་རེད་ཤག་ཟེར་བ་རེད་ད། དེ་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཚོ་སྐད་ཆ་དེ་ཚོ། རེད་བ། དབུས་གཙང་ཚང་མ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་རེད་ལབ་ན་དེ་ཉིན་མོ་དེ་ང་ཐོན་ཡོང་གི་རེད་ད། དེ་བསྟན་འཛིན་ལུང་རྟོགས་ཐོན་ཡོང་གི་རེད། བསྟན་འཛིན་ལུང་རྟོགས་དབུས་གཙང་གཙང་མ་གཙང་ཡ་ངའི་པ་ཕ་གཞིས་ཀ་རྩེ་བ་རེད་ད། ཨ་མ་སྟོད་པ་རེད། ང་སྤེན་པ་ཚེ་རིང་རྒྱབ་སྐྱོར་མ་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་མ་རེད། འདས་པའི་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་མ་རེད། ད་ལྟ་ཡིན་པ་ཡིན་ནའི་ད་ནང་ང་ལ་བཙན་དབང་ག་ཚོད་བཏང་པ་ཡིན་ནའི་ང་སྤེན་པ་ཚེ་རིང་རྒྱབ་སྐྱོར་མ་རེད་ད། མ་འོངས་པ་ཡིན་པ་ཡིན་ན་ང་སྤེན་པ་ཚེ་རིང་རྒྱབ་སྐྱོར་རྩ་བ་ཡིན་ན་མ་རེད་ད། ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མ་རེད། ང་སྤེན་པ་ཚེ་རིང་གི་རྗེས་འབྲང་པ་ཡང་མ་རེད། དུས་ནམ་ཡང་མ་རེད་ད། འདི་ད་ང་ཚོ་མཁྱེན་དགོས་རེད་ད། མཁྱེན་གྱི་འདུག་ཨ། འདི་འདྲ་རེད། སོང་ཙང་ངའི་བླ་རྒན་འདི་ལ་ཞུ་ཡས་ལ། བླ་རྒན་ཁྱེད་རང་གིས་ཆོས་བརྒྱུད་སྤྱི་འཐུས་དེ་གོང་ས། བོད་གཞུང་དེ་དགའ་ལྡན་ཕོ་བྲང་གི་གཞུང་ཡིན་པའི་སྐབས་སུ་ཆོས་བརྒྱུད་སྤྱི་འཐུས་དགོས་ཡས་ཅིག་དང་། བོད་གཞུང་དེ་དགའ་ལྡན་ཕོ་བྲང་གི་གཞུང་དེ་ཁ་ཁ་ཆགས་པའི་སྐབས་སུ་ཆོས་བརྒྱུད་སྤྱི་འཐུས་དགོས་མཁོ་མེད་པར་འགྲོ། རྒན་ཁྱེད་རང་མཐོང་གི་འདུག་ཟེར་ཞིག་འདུག་འདི་ག་རེ་རེད་ཞུ་བ་ཡིན་ན། ང་ཚོའི་དཔེ་ཆ་ནང་ལ་གངས་རི་སྔོན་པོ་ནས་དབང་ཤེད་ཟེར་གཅིག་ཡོད། གཅིག་བྱས། དུང་དཀར། ཨ་ནི་སེར་པོ་འཛིན་པའི་ཁ་ས་དུང་དཀར་སེར་འཛིན་གྱི་དབང་ཤེད་ཟེར་གཅིག་བྱས། ཡོད། དུང་དཀར་པོ་སེར་པོ་མཐོང་ཡ་གཅིག་ཡོད། གཅིག་བྱས། ཨ་ནི་མིག་འདུག་བྱེད་དུས་སྐབས་ལ་ཨ་ནི་ཟླ་བ་ཟླ་སྐར་གཅིག་ཟླ་སྐར་གཉིས་མཐོང་གི་ཡོད། ཟླ་གཅིག་ཟླ་གཉིས་ཟེར་དབང་ཤེད་ཟེར་གཅིག་བྱས། ཡོད། ན་ཚ་གཅིག་གི་ན་དུས་སྐབས་ལ་སྐྲ་ཚང་མ་མར་འཛག་ཡ་ཞིག་ཡོད། སྐྲ་ཤད་འཛག་ན་དབང་ཤེད། འོ་འདི་ཚང་མ་རྒན་ཁྱེད་རང་ལ་སླེབས་བསྡད་ཡོད་ད། མིག་མཁྲིས་ནད་ཅན་ལ་དུང་དཀར་སེར་པོ་སྣང་ཟེར་ཞིག་ཡོད། མཁྲིས་པའི་ན་ཚ་ཡོད་དུས་དུང་དཀར་སེར་པོ་མཐོང་ཟེར་ཞིག་ཡོད། ད་འདོད་ཡོད། དབུ་མ་འཇུག་པ་ནང་ལ་གཏི་མུག་རང་བཞིན་སྒྲིབ་ཅིང་ཀུན་རྫོབ་སྟེ་ཟེར་ཞིག་འདུག་གཏི་མུག་རང་བཞིན་སྒྲིབ་ཡིན་དུས་ལ་འདི་འདྲ་མཐོང་གི་ཡོད་རེད་ད་རྒན་ཁྱེད་རང་ལ། སོང་ཙང་དང་པོ་ཉིད་རྒན་ཁྱེད་རང་ཆོས་བརྒྱུད་སྤྱི་འཐུས་བཙུགས་དགོས་པའི་རྒྱུ་མཚན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བཙུགས་དགོས་པའི་རྒྱུ་མཚན་དགོས་པ་ག་རེ་རེད་ཞེས་འདི་ཡག་པོ་ཅིག་དགོངས་པ་བཏང་རྒན་ཁྱེད་རང་། དང་པོ་ཉིད་ཁྱེད་རང་འདི་ཡིན་རོགས་སྐད་ཆ་འདི་ཡིན། ད་འདི་ནས། རྒན་ཁྱེད་རང་དངོས་གནས་བྱས་ན་ཁྱེད་རང་གྲྭ་པ་ཅིག་རེད་དོ། རྒན་ཁྱེད་རང་དངོས་གནས་ཡ་དེ་རིང་ཡར་ལངས་ནས་སྤེན་པ་ཚེ་རིང་ལ་དྲི་བ་དངོས་གནས་བཏང་དགོས་པའི་དྲི་བ་དེ་ག་རེ་རེད་ལབ་པ་ཡིན་ན། ག་རེ་རེད་ལབ་དྲི་བ་འདི་རེད་དེ། ཐུག་གི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཨིན་ཆུང་ཆུང་ཆུང་ཚོ་མར་ཁྲིད་ཡ་དགའ་བོ་ཞེ་པོ་འདུག་བ། དང་པོ་ཨ་ལས་མ་ཁྲིད་སྔོན་ནས་སུ་ཐུག་ཡ་གི་གནས་སྟངས་འདུག་མི་འདུག་ཅིག་ལྟ་དགོས་རེད་བ། དེ་ལྟ་གི་ཡོད་མ་རེད། ཡང་ཁྲིད་ཚར་བའི་རྗེས་ལ་ཡང་གཅིག་རོགས་པ་དགོས་འདུག་གཉིས་རོགས་པ་དགོས་འདུག་ཟེར། ཐུག་གི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཨིན་ཆུང་ཆུང་ཆུང་ཚོ་མར་ཁྲིད་ཡ་དགའ་བོ་ཞེ་པོ་འདུག་བ། འོ་འདི། ཨ་ལས་མ་ཁྲིད་སྔོན་ནས་སུ། རྒན་ཁྱེད་རང་དངོས་གནས་བྱས་ན་ཤར་རྩེ་གྲྭ་ཚང་གི་གྲྭ་པ་ཅིག་རེད་དོ། ཤར་རྩེ་གྲྭ་ཚང་ཆ་ཚང་བ་ཡིན་ན་མཁན་རིན་པོ་ཆེ་གོང་མ་དེ་ཧི་མ་ལ་ཡ་རེད། ད་ལྟ་ཡིན་པ་ན་ཤར་རྩེ་གྲྭ་ཚང་ལ་སྤི་ཏི་དགེ་བཤེས་སྤི་ཏི་དང་ཁུ་ནུ་དགེ་འདུན་པ་དཔེ་མང་པོ་ཡོད་རེད་ཤར་རྩེ་གྲྭ་ཚང་ལ། རོ། ཤར་རྩེ་གྲྭ་ཚང་ལ་ཧི་མ་ལ་ཡ་གི་སྤུ་གུ་མང་པོ་ཞེ་པོ་ཅིག་ཤར་རྩེ་གྲྭ་ཚང་ལ་ཡོད་རེད། ཤར་རྩེ་གྲྭ་ཚང་ལ་ཧི་མ་ལ་ཡའི་སྤུ་གུ་མང་པོ་ཡོད་པ་དེ་ཤར་རྩེ་གྲྭ་ཚང་གི་དགའ་དགའ་དྲགས་ནས་ཧི་མ་ལ་ཡའི་སྤུ་གུ་བཅུག་པ་དེ་ནས་མ་རེད་བ། སྤྱིར་བཏང་དགོན་པ་དེ་གའི་དེ་ལ་མི་ག་འདྲ་ཞིག་སླེབས་པ་ནས་བཅུག་གི་ཡོད་རེད། ཡིན་ན་བཅུག་གི་དེ་དགོན་པ་ཚོ་དགའ་དྲགས་ནས་བཅུག་པ་དེ་འདྲ་གང་ཡང་མ་རེད་ད། གྲྭ་ས་གྲྭ་ཚང་སོ་སོ་སོ་ཐུན་མོང་མ་ཡིན་པའི་ལྟ་གྲུབ་ཚོ་མར་འཆད་སྤེལ་བྱེད་དགོས་རེད། འཆད་སྤེལ་བྱེད་པ་ལ་མི་ནི་མར་རྩིས་སྤྲད་དགོས་དགོས་གྲྭ་རྒྱུན་དགོས་དགོས་རེད། ན་སྤེན་པ་ཚེ་རིང་གིས་བཤད་པ་ནང་བཞིན་བྱས་བྱས། དགའ་དྲགས་ནས་བཅུག་གི་འདུག་ལབ་དེ་ཧི་མ་ལ་ཡའི་སྤུ་གུ་ལ་དགའ་བོ་ཞེ་པོ་བྱས་ནས་བཅུག་གི་འདུག་ལབ་ཀྱི་འདུག་ ཁྱེད་རང་དྲི་བ་དངོས་གནས་འདི་གང་བཏང་དགོས་རེད། ཁྱེད་རང་དངོས་གནས་བྱས་པ་ཡིན་ན། ཡར་ལངས་བྱས་སྤེན་པ་ཚེ་རིང་ལགས། ཁྱེད་རང་དེ་འདྲ་བཤད་བཞག་ང་ཤར་རྩེ་གྲྭ་ཚང་གི་གྲྭ་པ་ཞིག་ཡིན། ངའི་གྲྭ་ཚང་ནང་ལ་ཧི་མ་ལ་ཡའི་དགེ་འདུན་པ་དཔེ་མི་སྲིད་མང་པོ་ཡོད་རེད། ང་ཚོ་གྲྭ་ཚང་ངོས་ནས་ཧི་མ་ལ་ཡའི་སྤུ་གུ་བཅུག་ཡས་ལ་དགའ་དྲགས་དང་བོད་པ། ཧི་མ་ལ་ཡ་ལ་དགའ་དྲགས་པ་དང་བོད་པ་ལ་མ་དགའ་བ་བྱས་དང་། ཡང་བོད་པ་ལ་དགའ་དྲགས་པ་དང་ཧི་མ་ལ་ཡ་ལ་མ་དགའ་བ་དེ་འདྲ་བྱས་ནས་རྩ་བ་ཡིན་ན་བཅུག་གི་ཡོད་མ་རེད་ད། ཡིན་ན་སྤེན་པ་ཚེ་རིང་ཁྱེད་རང་དེ་འདྲ་བཤད་བཞག་ད་གལ་སྲིད་ང་ཚོ་ཧི་མ་ལ་ཡའི་སྤུ་གུ་མ་བཅུག་པ་ཡིན་ན། ང་ཚོའི་གི་ཨ་ནི་བཤད་སྒྲུབ་ཀྱི་འཆད་ཉན་དེ་སུས་བྱེད་ཀྱི་རེད། རེད་བ། བོད་པ་སྤུ་གུ་ནི་འཛུལ་མཁན་མི་འདུག་ཟེར་བ། ཨ་ནི་ཁྱེད་རང་ཚོ་ནི་སྤུ་གུ་ཡོད་བཅུག་ཁྱེད་རང་ཚོ་སྤུ་གུ་དེ་གི་ད་ནི་རྩྭ་ཆུ་བཟང་ས། དཔེར་ན་སྤེན་པ་ཚེ་རིང་ཡིན་ན་སྐྱེ་དམན་སྤུ་གུ་ཚང་མ་ཁེ་ན་ཌ་ལ་ཡོད་རེད་བ། དེ་འདྲའི་སྤེན་པ་ཚེ་རིང་སངས་རྒྱས་བསྟན་པ་ལ་དོ་སྣང་དེ་འདྲ་ཡོད་ན། ཁོ་རང་བུ་མོ་དེ་གི་དེ་ཨ་ནེ་དགོན་པ་ལ་བཅུག་དང་། ངས་ལྟ་འོང་ཚོ། ཁྱེད་རང་ནི་བཅུག་གི་མ་རེད། ཨ་ནི་ཁྱེད་རང་དེ་འདྲ་གསུངས་བཞག་དེ་སྐད་ཆ་དེ་ག་རེ་བཤད་དགོས་རེད་ཟེར་བ། དྲི་བ་དངོས་གནས་ཁྱེད་རང་འདི་བཏང་དགོས་རེད་ད། དེ་མ་ཚད་ཁོ་ཁྱེད་རང་རྒན་ཁྱེད་རང་སྔོན་མ་ཤར་རྩེ་གྲྭ་ཚང་གྲྭ་པ་ཡིན་དུས་ཁྱེད་རང་སྔོན་མ་ཤར་རྩེ་གྲྭ་ཚང་ལ་སྤི་ཏི་ནས་སྤུ་གུ་དེ་འདྲ་ཁྱེད་རང་ཁྲིད་ཡོད་རེད་ཟེར་གྱི་འདུག་སོང་ཙང་ཁྱེད་རང་ཉམས་མྱོང་ཡོད་ར། ང་ཡིན་ན་སྔོན་མ་གྲྭ་པ་དེ་བའི་སྐབས་སུ་གྲྭ་རྒྱུན་དེ་ནས་སྒྲུབ་ག་འགྲོ་མྱོང་ཡོད་ང་། ང་ཚོ་གྲྭ་རྒྱུན་སྒྲུབ་ག་འགྲོ་ཡས་དེ་འུ་ཐུག་ནས་གྲྭ་རྒྱུན་འཚོལ་ག་འགྲོ་དགོས་རེད་ད། གྲྭ་རྒྱུན་ལེན་ག་འགྲོ་ཡས་ཤིག་འདུག་འདི་ང་ཚོ་འུ་ཐུག་ནས་འགྲོ་དགོས་རེད་ད། དགེ་འདུན་པ་ཁོ་རང་ཚོ་མར་ཕེབས་དུས་ང་ཚོ་དགའ་ཞིང་སྤྲོ་ཞིང་ངང་ནས་ང་ཚོ་བཅུག་གི་རེད། ཡིན་ནའི་ང་ཚོ་ཡར་འཚོལ་ག་འགྲོ་ཡས་ཤིག་འདུག་དགོན་པ་སུ་ཡིན་པ་ཡིན་ནའི་ལབ་ཡོད་ད། གྲྭ་རྒྱུན་འཚོལ་ག་འགྲོ་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་འགྲོ་སོང་བཏང་ནས་གྲྭ་རྒྱུན་འཚོལ་ག་འགྲོ་ཡས་ཤིག་འདུག་འདི་འུ་ཐུག་ནས་འགྲོ་དགོས་བཀའ་དྲིན་འགྲོ་དགོས་མ་རེད་ད། འདི་སྤེན་པ་ཚེ་རིང་ཧ་གོ་དགོས་རེད་འདི། སོང་ཙང་རྒན་ཁོ་རང་དངོས་གནས་བྱས་པ་ན་དྲི་བ་འདི་གང་བཏང་དགོས་རེད་འདི། འདི་ཁོ་རང་ལས་འགན་རེད་འདི། ཞལ་འདེབས་དྲི་བའི་ལས་འགན་རེད། ཁོ་རང་ཤར་རྩེ་གྲྭ་ཚང་གི་གྲྭ་པ་ཅིག་རེད་དོ། ཡང་ན་དུ་ན་ད་ལྟ་ཁོ་རང་འདི་གྲྭ་ཆས་གྱོན་ནས་ཤར་རྩེ་གྲྭ་ཚང་ཐུགས་རྗེ་བཀའ་དྲིན་ཁོ་རག་རྒྱུ་རེད་བ། ད་ལྟའི་ཆ་ལ་ཤར་རྩེ་གྲྭ་ཚང་མཁན་རིན་པོ་ཆེ་རྒན་བྱང་ཆུབ་སངས་རྒྱས་གྲྭ་པ་ཚད་ལྡན་རེད། ཕྱག་དཔེ་ཡག་པོ། ཁོང་བཙུན་པ་རེད། བཙུན་རེད། ཁོང་བཙུན་རེད། ཤར་རྩེ་གྲྭ་ཚང་ལ་དཔེ་མི་སྲིད་མང་པོ་ཡོད་རེད། ཧི་མ་ལ་ཡའི་སྤུ་གུ་དཔེ་ཆ་ཡག་པོ་དེ་འདྲ་ཡོད་རེད། ཉི་མ་ད་དཔེ་ཆ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་རྒྱ་གར་དགེ་བཤེས་དང་ཤོས་དེ་དཔེ་ཆ་ཤར་རྩེ་གྲྭ་ཚང་ཡིན་པ་ཡོད། དཔེ་ཆ་རྒྱ་གར་དགེ་བཤེས་ལ་ཡིན་ད། སྤུ་ན་སྡེ་བ་ནས་རྒྱ་གར་སྤུ་གུ་ཅིག་ཤར་རྩེ་གྲྭ་ཚང་ལ་དགེ་བཤེས་བཏང་སོང་། སྐུ་མདུན་ཉི་མ་བཀའ་སློབ་གནང་བྱས་རེད། ད་དེ་ན་སེ་ར་བྱེས་ལ་ཡང་རྒྱ་གར་ཅིག་ཡོད་རེད། ད་གང་ལྟར་མ་ལྟར་དཔེ་ཆ་རྒྱ་གར་དགེ་བཤེས་དང་ཤོས་དེ་དཔེ་ཆ་ཤར་རྩེ་གྲྭ་ཚང་ཡིན་པ་ཡོད་རེད། རྒན་ཁོ་རང་དངོས་གནས་བྱས་ན་དྲི་བ་འོ་འདི་བཏང་དགོས་སྤེན་པ་ཚེ་རིང་ལ། ཁོ་རང་གྲྭ་པ་ཡིན་པའི་ཆ་འདི་བཏང་དགོས་རེད། དེ་བཏང་མ་སོང་། སོང་ཙང་ངས་ལབ་ཡོད་ད། དེ་རིང་སྐད་ཆ་འདི་ལ་རྒན་ཁོ་རང་གིས་དང་པོ་ཉིད་ལ་མ་ཤེས་ཤེས་མདོག་གི་སྤྱི་འཐུས་སྐོར་བཤད་དེ་གཅིག་མ་ཤེས་ཤེས་མདོག་གི་དྲི་བ་གཅིག་བཏང་རེད། འདི་ལ་རྒན་ཁོ་རང་དང་པོ་ཆོས་བརྒྱུད་སྤྱི་འཐུས་བཙུགས་དགོས་རྒྱུ་མཚན་དེ་སྦྱང་དགོས་རེད། ཁ་ཤས་ཀྱིས་ལབ་ཡོད་ད། ཆོས་བརྒྱུད་སྤྱི་འཐུས་བཙུགས་དགོས་དེ་ཆོས་སྲིད་ཟུང་འབྲེལ། ཆོས་སྲིད་ཟུང་འབྲེལ་སྐད་ཆ་མ་རེད། ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་ཆོས་སྲིད་ཟུང་འབྲེལ་གྱི་རྩ་བ་ཉིད་མ་རེད་ད། ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་ག་རེ་ཟེར་ན་དགེ་འདུན་པའི་སྐུ་ཚབ་མཚོན་ཆེད་དུ་རེད་ད། དེ་རྣམ་པ་ཚོ་མཁྱེན་དགོས་པ་རེད་ད། སོང་ཙང་། ཇི་སྲིད་བོད་པའི་སྤྱི་ཚོགས་ནང་དགེ་འདུན་ནང་ཡོད་པ་དགེ་འདུན་པ་ཡོད་པ་དེ་སྲིད་དུ་ཆོས་བརྒྱུད་སྤྱི་འཐུས་བསྡད་ཀྱི་རེད། བསྡད་དགོས་ཀྱི་རེད། ད་ལྟའི་ཆ་ལ་སྤྱི་འཐུས་ལྷན་ཚོགས་ནང་ལ་བོད་ཡིག་ཐོག་ལ་ལས་བསྡོམས་བྲིས་དགོས་བྱུང་ན་དགེ་འདུན་པ་ལས་ལྷག་པ་སུ་འདུག་ཁ་སང་ཉེ་ཆར་སྤྱི་འཐུས་གྲོས་ཚོགས་ནང་མཁན་པོ་ཀ་བྲག་ལགས་ཀྱིས་གསུངས་སོང་། ཕྱོགས་བསྐྱོད་འགྲོ་དུས་ག་ལ་བོད་ཡིག་ནང་ལས་བསྡོམས་བྲིས་ཤེས་མཁན་ག་ཚོད་ཡོད་ཟེར་བཏང་དུས་སུ་གང་ལབ་ཡ་མི་འདུག་ཨ། ཆོས་བརྒྱུད་སྤྱི་འཐུས་མ་གཞི་མི་འདུག་ཨ། ལས་བསྡོམས་བྲིས་ཐུབ་མཁན། འདི་ང་ཚོ་ཧ་གོ་དགོས་རེད་ད། ཧ་གོ་དགོས་རེད་ད། པག་པག་ཤེས་མཁན་མང་པོ་འདུག་ཨ། ཡོད་རེད་འདུག་ཨ། སོ་སོའི་སྐད་བོད་ཡིག་དང་པོ་འདི་རང་རྐྱ་འཕེར་དགོས་རེད་ད། ཨིན་ཇི་ཤེས་ན་ཡག་པོ་རེད། མ་ཤེས་ན་ཧང་སང་ཅི་ཡོད་མ་རེད། དྲང་པོ་ལབ་ཡིན་ད། ཐང་ཤོས་དེ་བོད་ཡིག་ཤེས་དགོས་རེད་ད། བོད་ཡིག་དེ་བོད་སྐད། སོང་ཙང་སྤྱི་འཐུས་ལྷན་ཚོགས་ནང་དྲི་བ་མང་ཤོས་དགེ་འདུན་པས་ག་ཅིག་བཏང་དགོས་རེད། བོད་ཡིག་ཡག་ཤོས་ཤེས་མཁན་དགེ་འདུན་པ་དེ་གས་དེ་རེད། ཧ་གོ་ན་དེ་རེད། བོད་ཡིག་ཡག་པོ་ཤེས་མཁན་ཡོད་པ་སོང་ན་དོན་དག་རྟོགས་དགོས་རེད། དེའི་སྒང་ལ་དགེ་འདུན་པ་ཚོས་ཀྱི་རིག་པའི་གི་གཞུང་ལུགས་ལ་སྦྱང་མྱོང་ཡོད་པ་སོང་ཙང་དོགས་པ་ཟ་ཐུབ་དགོས་རེད། བཅའ་ཁྲིམས་ཡིན་ན་རེད། ལས་བསྡོམས་ག་རེ་ཡིན་པ་དེའི་ནང་གི་གནད་དོན་དེ་གི་རྟོགས་ཐུབ་དགོས། དོགས་པ་ཟ་ཐུབ་དགོས་རེད། དོགས་པ་བསླང་ཐུབ་དགོས་རེད། དེ་དོགས་པ་དེ་དྲིས་དགོས་རེད། ཁོང་ཚོས་དགེ་འདུན་པ་ཚོས་ཀྱི་དངོས་གནས་དེ་དང་། གཞན་པ་དེ་གི་ཨ་ལས་དང་པོ་ཉིད་དོགས་པ་ཟ་ཡས་དང་ཨ་ལས་ཕར་བཞག་དང་པོ་ཉིད་ཤོག་གུ་ནང་ག་རེ་ཡོད་པ་དེ་གོ་ཐུབ་ཀྱི་མི་འདུག་ཁ་ཤས་ཐུབ་ཀྱི་མེད་སོང་ཙང་ཁ་གྲག་ཐུབ་ཀྱི་མ་རེད། ཁ་གྲག་ན་ནོར་གྱི་རེད་བསམ་གྱི་རེད། གོ་བ་ལེན། ངས་ཁ་ཅིག་གྲག་པ་ན་ངས་ཡི་གེ་གོ་བ་ལེན་ཤེས་མི་འདུག་ལབ་ཀྱི་རེད་བསམ་གྱི་ཞེད་སྣང་དེའི་རྐྱེན་པས་སྤྱི་འཐུས་ཁ་ཤས་ཡར་རྐུབ་བཀྱག་ལ་ལངས་མ་ཐུབ་རྒྱུ་མཚན་དེ་རེད་ད། བོད་པའི་སྤྱི་འཐུས་རེད་མ་གཏོགས་རྒྱ་གར་སྤྱི་འཐུས་མ་རེད། རྒྱ་གར་འདྲ་བོ་ཆ་མཚོན་པ་ཡིན་ན། དཔེར་ན་རྒྱ་གར་རྒྱལ་ཡོངས་འདྲ་བོ་ཆ་མཚོན་པ་ན་རྒྱ་གར་མངའ་སྡེ་29ཅིག་ཡོད་རེད། རྒྱ་གར་སྐད་རིགས་དཔེ་མི་སྲིད་མང་པོ་སོང་ཙང་རྒྱ་གར་རྒྱལ་ཡོངས་གཅིག་གྱུར་གྱི་ཡི་གེ་ཅིག་ད་ལྟ་རྒྱ་གར་ཡོད་མ་རེད། ང་ཚོ་ཧིན་དིའི་སྐད་དེ་རྒྱ་གར་རྒྱལ་ཡོངས་གཅིག་གྱུར་གྱི་སྐད་མ་རེད་ད། ང་ཚོ་ནོར་སྐྱོན་ཡོད་མ་ཁ་ཤས་བསམ་གྱི་ཡོད་མ་རེད། རྒྱ་གར་གྲོས་ཚོགས་ནང་གི་དངོས་གནས་ཡི་གེ་དེ་དངོས་གནས་དབྱིན་ཇི་སྐད་རེད་དེ། གང་གཙོ་བོ་ལྷོ་ཕྱོགས་ལ་བསམ་བློ་བཏང་ཤེས་དགོས་རེད། ལྷོ་ཕྱོགས་མང་ཆེ་དེ་ཧིན་དི་སྐད་རྒྱག་གི་ཡོད་མ་རེད། བྱང་ཕྱོགས་དང་ནུབ་ཕྱོགས་མ་རྒྱག་གི་མ་རེད་ཧིན་དི། སོང་ཙང་རྒྱ་གར་ནང་ལ་གཅིག་གྱུར་གྱི་སྐད་ཡོད་མ་རེད། སོང་ཙང་རྒྱ་གར་སྤྱི་འཐུས་ལ་འདྲ་མི་འདྲ་ཡོད་རེད་ད། གང་ལྟར་ཡིན་ན་བོད་པའི་གྲོས་ཚོགས་ནང་ལ་གཅིག་གྱུར་གྱི་སྐད་དེ་བོད་སྐད་རེད་ད། དེ་ བོད་ཡི་གེ་དེ་བོད་ཡིག་རེད། རྒྱ་གར་གྲོས་ཚོགས་ནང་ལ་གཅིག་གྱུར་གྱི་ཡི་གེ་དེ་ཧིན་དི་ཡི་གེ་དེ་མ་རེད། ད་ཁོང་ཚོ་དབྱིན་ཇི་ཡི་གེ་བྲིས་ཀྱི་རེད། ཁོང་ཚོ་གྲོས་ཚོགས་ནང་རྒྱ་གར་གྱི་ཁྱེད་རང་གྲོས་ཚོགས་ནང་སྙན་ཞུ་དེ་ཚང་མ་དབྱིན་ཇི་ནང་ཡོད་རེད། ག་རེ་བྱས་ཁོང་ཚོའི་གཅིག་གྱུར་ཡི་གེ་དེ་དབྱིན་ཇི་རེད། ག་རེ་ཟེར་ན་ལྷོ་ཕྱོགས་དེ་གས་དེ་ཁོང་ཚོ་ཧིན་དི་སྐད་རྒྱབ་དགོས་ཀྱི་ཡོད་མ་རེད། རྒྱ་གར་ལྷོ་ཕྱོགས་དུ། བོད་པ་འདྲ་བོ་ཆགས་སོང་མ་ནི་བོད་ཡིག་རེད་ད། བོད་ཡིག་དེ་བོད་སྐད་རེད་ད། སྐད་དང་པོ་དེ། དེ་ཤེས་ཀྱི་མི་འདུག་ཨ། དབྱིན་ཇི་མ་ཤེས་ཧང་སང་ཅི་ཡོད་མ་རེད་ད། དེ་ང་ཚོ་ཧ་གོ་ག་གཅིག་དེ་རེད་ད། རྒན་ཁོ་རང་ལ་ཡ། དེ་ནས་རྒན་ཁོ་རང་ལ་ཡ་གཅིག་ལ། ཏོག་ཙམ་མི་མཐུན་པ་བྱུང་བ་ཡིན་ནའི་ལམ་སྟོན་དགོས་པ་རྒྱུ་མཚན་དང་། ཡ་ཁ་འགྲོ་རེད་ཟེར་ན་མི་འགྲིག་རྦད་དེ་གཞན་དབང་ང་རྒྱལ་གྱི་གཞན་དབང་སོང་རྗེས་ཅིག་དགེ་འདུན་པ་ལ་ཡ་དད་པ་ལོག་ཡ་གི་རྒྱུ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་མཁན་སྒང་ལ་སྤྱི་འཐུས་ཟེར་དེ་ཆོས་བརྒྱུད་སྤྱི་འཐུས་དེ་ཉེན་ཁ་ཆེ་པོ་ཞེ་པོ་མཐོང་བསྡད་ཀྱི་འདུག་དཔེར་ན། ཁོང་ཁ་ལ་ང་རྒྱལ་གྱི་གཞན་དབང་དུ་སོང་ལེགས་དང་། རྒན་ཁོ་རང་ག་རེའི་གཞན་དབང་སོང་དེར། པེ་ཤག་ལ་ཆགས་པའི་གཞན་དབང་སོང་བསྡད་པ་ཞིག་རེད་བ། དྲང་པོ་བཤད་ན། དགའ་ལྡན་ཤར་རྩེ་གྲྭ་ཚང་གི་གྲྭ་པ་ཅིག་རེད། ཀྲོ་རོན་ཀྲོ་ལ་སྟོབས་ཆེན་ནག་པོ་དེ་བསྡད་དུས་ག་རེ་བྱས་ནས་བསྡད་རེད་དེ་ལ། ཁོ་ཆོས་ཚོགས་ཀྱི་ལས་ཀ་དེ་འདྲ་ནི་གལ་མ་རེད་དོ། པེ་ཤག་གི་ཆགས་པ་དེ་ཁོ་རང་སྐོར་ར་རྒྱག་འགྲོ་བསྡད་ར་ནི། ཆོས་བརྒྱུད་སྤྱི་འཐུས་ལ་ང་རྒྱལ་གཞན་དབང་ཁོ་རང་འདོད་ཆགས་ཀྱི་གཞན་དབང་ག་རེ་ཁྱད་པར་འདུག་ད། ད་མི་ལ་ང་རྒྱལ་གཞན་དབང་ལ་ཡ་ལྷག་འདུག་ང་རྒྱལ་གཞན་དབང་ནི་གྲོས་ཚོགས་ཉི་མ་10་ཚོགས་སྐབས་སུ་དེ་མི་ཤི་མ་ཁྱད་མེད་ཨ། པེ་ཤག་གཞན་དབང་དེ་ཆུ་ཚོད་24་ར། ཆུ་ཚོད་24་ཟླ་བ་གཅིག་ཞག་མ་360་འགྲོ་བསྡད་ཀྱི་ལས་ཀ་ལ། མི་ང་རྒྱལ་གཞན་དབང་སོགས་ལ་ཡ་ལྷག་ཡོད་མ་རེད་ད་དེ་ཚོ། ད་ཉན་ཡ་དེ་མ། ཁ་སང་ངས་གཅིག་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ད་ང་དགེ་ལུགས་པ་རེད་དེ་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་ཨ་ད་སུད་སི་གི་རྟ་མགྲིན་ལབ་ཡ་ཅིག་གི་རྒྱབ་གཉེར་ཡི་གེ་བྱེད་མཁན་གྲོས་ཚོགས་ནང་དུ་ང་སེམས་ཚ་པོ་བྱུང་། གང་ཡིན་ལབ་ན་སུད་སི་རྟ་མགྲིན་ལབ་མཁན་དེ་གིས་དྲ་རྒྱའི་ནང་ལ་ག་རེ་བཤད་བཞག་རྒྱ་མི་ལ་དགོས་མཁན་མི་དེ་ང་ཡིན་ཁོས་དྲ་རྒྱའི་ནང་ལབ་འདུག་བ། ཨ་ནི་ང་ཤི་ཁ་འགྲོ་དུས་ཙམ་པ་ལ་གཞུང་གི་ཨ་ནི་ཅིག་གཞུང་ཞབས་ཟུར་པ་ཁ་ཤས་ཀྱིས་ཏག་ཏག་བཟོས་ནས་འགྲོ་གི་ཡིན། དེ་འདྲའི་གི་སེང་གེ་མི་ཅིག་ལ་ང་ཚོས་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་བསྡད་དུས་ཨ་ཁ་བསམ་བསམ་ཅིག་བློ་ཕམ་རང་བཞིན་གྱིས་སླེབས་སོང་རེད་བ། དེ་ཡིན་དུས། སུད་སི་གཏམ་ཟེར་གྱི་གནད་དོན་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ཀྲུག་ཚེ་བརྟན་གྱིས་གཏམ་ཟེར་གྱི་གནས་ཚུལ་ག་ཅིག་ནས་བཤད་པ་ལབ་ན་སུད་སི་གཏམ་ཟེར་ལ་སུད་གཞུང་གིས་དེ་ན་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཨང་ཀི་དང་པོ་ཉིད་ལ་གཏམ་ཟེར་སུ་ཡིན་མིན་ལ་མ་གཏོགས་ཨང་ཀི་དང་པོ་དང་གཏམ་ཟེར་དཔྱ་ཁྲལ་ལག་དེབ་སྤྲད་མཁན་གྱི་བོད་རིགས་གཙང་མ་ཞིག་ཆགས་བསྡད་ཡོད་རེད། དཔྱ་ཁྲལ་ལག་དེབ་གཙང་མ་སྤྲད་མཁན་གྱི་བོད་རིགས་གཙང་མ་ཞིག་ཡིན་ཟེར་བའི་ཆེད་ལ་མི་འདི་ས་ཆ་ག་པར་བསྡད་ཡོད་པ་ཡིན་ན་འདི་བོད་མིའི་སྒྲིག་འཛུགས་ཀྱིས་ལྟ་རྟོག་བྱེད་ལས་འགན་རེད། མཁྱེན་གྱི་འདུག་འདི་དར་ནག་ཡིན་པ་ཡིན་ན་རེད། དར་ནག་མ་ཡིན་པ་རྒྱལ་ཞེན་རེད་བ། རྒྱལ་ཞེན་ཚོགས་པའི་མི་ཡིན་པ་ཡིན་ན་རེད། དཔྱ་ཁྲལ་ལག་དེབ་ལག་པ་ལ་ཡོད། སྤྲད་མཁན་མི་ཞིག་ཡིན་པ་ཡིན་ན། རེད་བ། བོད་མིའི་སྒྲིག་འཛུགས་ལས་འགན་རེད་ད། འདི་རྒན་ཁོ་རང་ཧ་གོ་བ་བྱེད་དགོས་རེད་ད་འདི། དེ་ཚོ་ད་ཕར་བཞག་ད་ལྟ། གཞུང་བསྟེན་དོལ་རྒྱལ་བསྟེན་མཁན་ཚོ་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབང་ཆ་ཁེ་དབང་འཕྲོག་མེད་ལབ་ཀྱི་ཡོད་རེད་ད། འདི་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། ད་རྒན་གྱི་བསམ་བློ་བཏང་ན་ག་འདྲས་སྐྱོ་བོ་འདུག་རྒན་ཁོ་རང་ཡར་ལངས་ནས་མ་རྒན་སེམས་ཅན་ཐམས་ཅད་སྐྱོ་གི་ཡོད་ར། ཞོགས་ཀས་ཡར་ལངས་ནས་དམིགས་བསལ་གྱི་ཁོ་གྲྭ་པ་རེད་ད། གྲྭ་པ་ཡིན་ན་100%ཁོ་དབང་ཞུས་ཡོད་རེད། དབང་ཞུས་ན་ཁོ་ཞོགས་ཀས་རྟག་པར་ལངས་ཐུན་གྲོལ་བླ་མའི་རྣལ་འབྱོར་སྐྱོར་མཁན་ཅིག་རེད་ད། ད་རེད་བ། སྐད་ཆ་ག་འདྲ་བཤད་ཀྱི་འདུག་ད་གང་ལྟར། སྤེན་པ་ཚེ་རིང་གིས་ཁ་སང་ནིའུ་ཡོག་ལ་ཚེ་བརྟན་དོན་གྲུབ་བོད་པའི་ཁོངས་གཏོགས་སྤེལ་གྱི་འདུག་ད་ཁོ་གིས་ཚེ་བརྟན་ཁོ་གིས་གཏམ་ཟེར་བོད་པའི་ཁོངས་གཏོགས་སྤེལ་གྱི་འདུག་ད་ང་ཚོ་བསམ་བློ་བཏང་བར་ད་ཐ་ན་བསམ་བློ་ག་འདྲ་ཞིག་འདུག་ཨིན་ཇི་ནང་ལ་ནི་ཨིན་ཀུ་ལུ་སིབ་དང་ཨེགས་ཀུ་ལུ་སིབ་ལབ་ཡ་ཤོར་ད། དངོས་གནས་བྱས་ན་འགོ་ཁྲིད་ཅིག་ཡིན་པ་ན་ཚང་མ་མཉམ་དུ་ཁྲིད་དགོས་རེད་མ་གཏོགས་དེ་ནི་མ་སྤེལ་ཡོད་མ་རེད་བ། ཡིན་ན་སྤེན་པ་ཚེ་རིང་ཁ་སང་ཚེ་བརྟན་དོན་གྲུབ་མ་སྤེལ་སོང་བ་ད། ད་སྤེན་པ་ཚེ་རིང་ད་བོད་པ་100%ལ་བོད་པ་ཚང་མ་ལ་སྐད་ཆ་ཡོད་མ་རེད། ཚེ་བརྟན་དོན་གྲུབ་མ་གཏོགས་བོད་པ་ཚང་མ་ཨ་ནི་དུས་ལ་ཡ་རེད། ད་ཁོ་རང་འགྲོ་བ་ཆ་ཚང་ཚེ་བརྟན་དོན་གྲུབ་མ་གཏོགས་བོད་པ་ཤ་མ་ཁོ་རང་སྲིད་སྐྱོང་ཡིན་ལ་ཡ་རེད། དེ་ལ་ན་ཁོས་ང་ཡི་མ་སྤེལ་རོགས་བྱེད་སྤེན་པ་ཚེ་རིང་ལ་ཡ་ཡིན་ད། ང་ཡི་སྲིད་སྐྱོང་ངོས་ལེན་བྱེད་ཀྱི་མེད། ང་ཡི་ཁོས་ཚེ་བརྟན་དོན་གྲུབ་ང་ཡི་མ་སྤེལ་རོགས་བྱེད་ལ་ཡ་ཡིན་ད་སྤེན་པ་ཚེ་རིང་རོ། རྒན་ཁོ་རང་བསམ་ན་ཞོགས་ཀས་ཡར་ལངས་ནས་མ་རྒན་སེམས་ཅན་ཐམས་ཅད་100%སྐྱོ་གོ་ཐུན་གྲོལ་བླ་མའི་རྣལ་འབྱོར་ཁ་འདོན་བྱེད་མཁན་མི་གཅིག་རེད་འདི། ཐུན་གྲོལ་བླ་མའི་རྣལ་འབྱོར་ཁ་འདོན་བྱེད་མཁན་མི་གཅིག་གིས་བསམ་བློ་ན་ག་འདྲ་འདུག་ད། ན་ཨ་ཀྲུག་ཚེ་བརྟན་གྱིས་བཤད་གནད་དོན་འོན་འདིར་ད་འདི་ཧ་གོ་བ་བྱེད་དགོས་ད། འོངས་པ་ལ་ཡ། ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་ཡ་ཐོག་ལ་ཐབས་ལམ་ག་རེ་ག་རེ་ཞིག་བཏོན་ན་ཡག་ག་ཡོད་ན། ད་ང་འོ་དེ་འབོད་སྐུལ་རང་ཞུ་ཡ་ཡིན། དང་པོ། གཉིས་པ་དེ་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དྲ་རྒྱ་དེ་རེད། བཙན་བྱོལ་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་ད་འདྲ་མ་འདྲ་ཡོད་རེད་རོ། ཡུ་ཊུབ་པར་ནང་ལ་ད་ Tibetan Yesterday འདྲ་བོ་དང་ One Tibet འདྲ་བོ་དང་དེ་འདྲས་བཙན་བྱོལ་གཞུང་ལ་ག་དུས་ནས་དགག་པ་བརྒྱབ་བསྡད་མཁན་རིགས་མང་པོ་ཡོད་རེད། དེ་ཚོའི་རྒྱབ་ལོགས་ལ་ཡ་ག་རེ་ཡོད་མེད་དེ་ངེས་པར་དུ་ཡུ་ཊུབ་པར་ལ་སྙན་ཞུ་ཕུལ་དགོས་འདུག་ནས་འདྲ་རོ། དེ་ཚོ་ཞིབ་འཇུག་ཐེངས་ཤིག་པ་ཞིག་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཁོས་ཅིག་ག་ལ་ཡོད་ད། ཡུ་ཊུབ་ལ་ཡོད་ད། དེང་སང་ཡུ་ཊུབ་ན་ད་ཅེ་ནལ་མང་པོ་ཞེ་པོ་ཅིག་ཡོད། དྲ་ཚིགས་མང་པོ་ཞིག་འདི་ན་ One Tibet དང་ Tibetan Yesterday འདི་གཉིས་ཀ་ངས་མཐོང་ངས་ལྟ་གི་ཡོད་མཚམས་མཚམས། དེ་ཚོ་སྒོ་རྒྱག་དགོས་ལབ་ཀྱི་ད། ད་དངོས་གནས་བྱས་ན་ཁོ་རང་ཐུབ་བསྟན་ཐོགས་མེད་གླེ་དམར་གྱི་རྣམ་རྒྱལ་གྲྭ་ཚང་གྲྭ་ལོག་ཐོགས་མེད་གླེ་དམར་གྱི། ཁོ་རང་དགེ་ལུགས་པ་ཡིན་ལབ་ཀྱི་འདུག་དགེ་ལུགས་པ་ཡིན་པ་ན་དགེ་ལུགས་པའི་དགའ་ལྡན་ཁྲི་པ་དེ་གཙོ་བོ་རེད་བ། དགའ་ལྡན་ཁྲི་པ་ལ་ཡིན་ན་ཐོགས་མེད་གླེ་དམར་གྱིས་བཞག་ཡོད་མ་རེད། ད་ཁ་བཏང་འགྲོ་དེར། འདི་སྒོ་རྒྱབ་ཁོས་ལབ་ཀྱི་མི་འདུག་བ། ད་ཁོ་རང་གྲྭ་པ་རེད། ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ཡིན་མ་ཟད་གྲྭ་པ་རེད་དོ། གྲྭ་པ་ཡིན་ན་འདུལ་བ་གཙོ་བོ་འཛིན་དགོས་རེད། འདུལ་བ་གཙོ་བོ་འཛིན་པ་ན་འདུལ་བ་ནང་ལ་གཙོ་བོ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། འདུལ་བའི་སྒོ་ཁོ་རང་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཡོད་རེད། ད་གང་ལྟར་རེད་བ། འདུལ་བའི་སྒོ་དེ་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཡོད་རེད་ད། རེད་བ། མི་ལ་རང་བཙན་གྱིས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡོད་མ་རེད་ལབ་ཡོད་ད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མེད་ན་ད་ལྟ་གྲྭ་པ་བླ་རྒན་ཞིག་འདུག་ཨ། གྲྭ་པ་བླ་རྒན་དེ་རྒྱུད་ཀྱི་འདུལ་བའི་བསྟན་པ་ཁོ་རང་མེད་རེད་ད། དེ་ང་ཚོ་ཧ་གོ་བ་བྱེད་དགོས་ད། སངས་རྒྱས་བཅོམ་ལྡན་འདས་གལ་སྲིད་སངས་རྒྱས་མེད་ན་ནི་འདུལ་བའི་བསྟན་པ་ཡོད་ལས་ས་ཁོ་རང་ཡོད་ཁོ་རང་མ་རེད་ད། འོ་འདི་ལ་མི་ལ་རང་བཙན་གྱིས་བཤད་ཡོད་ད། ཡིན་ན་རྒན་ཁོ་རང་གིས་གལ་སྐུ་ཆེ་ལབ་མ་སོང་ཨ། ལབ་མ་སོང་། དངོས་གནས་བྱས་ན་རྒན་ཁོ་རང་འོ་འདི་ལབ་དགོས་རེད་ད། རང་རྒན་ཁོ་རང་དངོས་གནས་ཅིག་གྲྭ་ཆས་གྱོན་དེ་འདྲ་བྱེད་ཀྱིན་ཡོད་ན། རྒན་ཁོ་རང་འོ་འདི་ལབ་དགོས་རེད་ད། མི་ལ་རང་བཙན་གྱི་ཡུ་ཊུབ་མིང་ག་རེ་ཡིན་པ་འོ་འདི་སྒོ་རྒྱབ་དགོས་རེད། དེ་འདྲ་དེ་འདྲ་བཤད་ཀྱི་འདུག་ཐོགས་མེད་བླ་མ་གིས་དེ་འདྲ་དེ་འདྲ་བཤད་ཀྱི་འདུག་དེ་ཚོ་བཤད་དགོས་རེད་ད། དེ་མ་བཤད་པ་བྱས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་རྒྱུ་གི་ཡུ་ཊུབ་ཚོ་སྒོ་རྒྱག་དགོས་འདུག་ཟེར་བ་དེ་སྐྱིད་ཐག་ཆོད་ར་དེ། རྒྱ་གར་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་ཡུ་ཊུབ་ཚོ་རྒྱ་གར་གཞུང་གིས་སྒོ་རྒྱག་གི་མི་འདུག་བ། ཁོ་རང་ཁེ་ན་ཌ་ལ་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་རང་ཁེ་ན་ཌ་གི་སྲིད་བློན་ཊོ་རོན་ཊོ་ཇ་སིན་ཀྲུ་ཌུ་ལ་མི་གཅིག་གིས་ཅ་པལ་གཞུས་ཡོད་རེད། དེ་ལྷམ་གཞུས་ཡོད་རེད། ཡིན་ན་ཇ་སིན་ཀྲུ་ཌུ་གིས་མི་དེ་དེ་འདྲ་གལ་བྱེད་ཀྱི་མི་འདུག་བ། བཙོན་ཁང་ནང་ད་ཡུ་ཊུབ་སྒོ་རྒྱག་ནི་བྱེད་ཀྱི་མི་འདུག་མང་གཙོ་སྤྱི་ཚོགས་ནང་ལ་སྐྱོན་བརྗོད་བྱེད་ཆོག་གི་རེད། རྒན་ཁོ་རང་ཉན་མཁན་མ་འགྲོ་ན་དྲག་པོ་ལ་འཛུལ་འགྲོ་འགྲིག་ར། སུས་སྤྱི་ཚོགས་དྲ་རྒྱ་ནང་ཤོད་ལབ་དགོས་ར། སྤྱི་ཚོགས་དྲ་རྒྱ་ནང་ཡོང་སྙིང་བྲོ་ན་སྤྱི་ཚོགས་དྲ་རྒྱ་གི་སྐྱོན་དེ་སེལ་ཐུབ་དགོས་ར་ད། ཁེ་བཟང་ལེན་སྙིང་བྲོ་ན་སྐྱོན་དེ་སེལ་ཐུབ་དགོས་ར་ད། སྤྱི་ཚོགས་དྲ་རྒྱ་ནང་འཛུལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད། དཀྲུག་ཤེས་མ་ཤེས་དེ་དཀྲུག་ཡས་དེ་དཀྲུག་ར། ད་ཕར་ཁོ་རང་ལ་ཅིག་གནོད་ཡོང་དུས་ཨ་ནི་སྒོ་རྒྱག་དགོས་ལབ་ཡ་འགྲོ་ནི་སྐྱིད་ཐག་ཆོད་ར། སྤེན་པ་ཚེ་རིང་གིས་ཅིག་སྤྱི་ཚོགས་དྲ་རྒྱ་ལ་ཉན་ཡོད་མ་ལྟ་ཡོད་མ་འགྲོ་ལབ་གི་ད། སྐྱིད་ཐག་ཆོད་ར། ཁོ་རང་འོས་བསྡུ་དྲིལ་བསྒྲགས་ཆ་ཚང་དྲ་རྒྱ་ནང་ལ་བྱས་པ་རེད། ཁོ་རང་འོས་བསྡུ་དྲིལ་བསྒྲགས་ཆ་ཚང་དྲ་རྒྱ་ནང་བྱས་ར། ད་ཡང་དྲ་རྒྱ་ནང་ལྟ་ཡོད་མ་ཉན་ཡོད་མ་ལབ་གི་ད། སྐྱིད་ཐག་ཆོད་ར། ཧམ་པ་ཆེ་ཐག་ཆོད་ར། ར་བསམ་གནང་ད་ར། དེ་ཚོ་བསམ་གནང་དགོས་དེ་ཚོ་ར། དེ་ཚོ་ཡིན་དུས་ར་དེ་ཚོ་རྒན་ཁོ་རང་ལ་ངས་ལབ་ཡ་གཙོ་བོ་དོན་འདིར་ད། དེ་རིང་རྒན་ཁོ་རང་གིས་ད་གང་ལྟར་དགའ་ལྡན་ཕོ་བྲང་གི་དགོས་མཁོ་ལ་ལྟོས་ཏེ་ཆོས་བརྒྱུད་ཅིག་ཏུ་བཙུགས་རེད་ཟེར་ཞིག་ད་དེ་སྐད་ཆ་དེ་ཧ་ཅང་ཐལ་ཆ་ཆེ་བའི་སྐད་ཆ་རེད་ད། དེ་རྒྱལ་བ་རིན་པོ་ཆེ་ཁྱེད་རང་གི་སྐད་ཆ་དེ་རྒྱལ་བ་རིན་པོ་ཆེ་གིས་གསན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་གི་རེད་ད་100%། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བརྒྱུད་སྤྱི་འཐུས་བཙུགས་ཡས་དེ་དགའ་ལྡན་ཕོ་བྲང་གི་དགོས་མཁོ་ལ་ལྟོས་ཏེ་བཙུགས་བཞག་པ་རྩ་བ་ཉིད་ནས་མ་རེད་ད། དེ་ཁོ་རང་ཧ་གོ་དགོས་རེད་ད། དེ་འདྲའི་ཆགས་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། གཉིས་ནས། ཁྱེད་རང་གིས་དྲི་བ་བཏང་དགོས་པའི་དྲི་བ་དེ་ག་རེ་ཟེར་ན་སྤེན་པ་ཚེ་རིང་གིས་དགོན་སྡེ་ཁག་དེ་ཧི་མ་ལ་ཡའི་སྤུ་གུ་དགའ་བོ་ཁ་ཚ་དགའ་མདོག་ཁ་པོ་བྱས་ནས་བཅུག་གི་འདུག་ཟེར་ཞིག་འདུག་འདི་ཁྱེད་རང་དྲི་བ་བཏང་དགོས་རེད་ད། དགོན་སྡེ་ཁག་དེ་གས་དེ་ཧི་མ་ལ་ཡ་བཅུག་ན་རེད། དབྱིན་ཇི་བཅུག་ན་རེད། རྒྱ་གར་སུ་བཅུག་པ་ཡིན་ནའི། གྲྭ་པ་གཉིས་ཡོད་རེད། གྲྭ་པ་གཅིག་དེ་དགེ་འདུན་པ་གཅིག་དེ་ཁོ་རང་དགོན་པ་ལ་ཚུར་སླེབས་འཛུགས་ག་ཡོང་ཡོད་རེད། གཅིག་དེ་དགོན་སྡེ་ཁག་གི་འགྲོ་སོང་བཏང་བྱས་དགེ་འདུན་པ་གྲྭ་རྒྱུན་འཚོལ་ག་འགྲོ་ཡ་གཉིས་ཡོད་རེད། དགོན་སྡེ་ཁག་གི་འགྲོ་སོང་བཏང་ནས་གྲྭ་རྒྱུན་འཚོལ་ག་འགྲོ་ཡ་དེ་དགའ་དྲགས་ནས་འཚོལ་ག་འགྲོ་གི་ཡོད་མ་རེད་རོ། གྲྭ་ཚང་གི་མ་འཆད་ཉན་གཅིག་འཆད་ཉན་ཡིན་པ་ཡིན་ན་ག་རེ་ཡིན་པ་ན་ཁོ་མི་ཉམས་རྒྱུན་འཛིན་ཡོང་ཡའི་དོན་དག་ལ་ད་རྒན་པ་རྒས་འགྲོ་གི་ཡོད་དུས་ཨ་ནི་དགོན་པ་ཁག་དེ་གས་ལ་མི་སྐྱ་ནང་བཞིན་སྤུ་གུ་སྐྱེ་དེ་འདྲ་ཁྱད་མེད་དུས་ཨ་ནི་གྲྭ་རྒྱུན་འཚོལ་ག་འགྲོ་དགོས་འདི་རེད། དགའ་ཞིག་སྤྲོ་ཞིག་ངང་འགྲོ་གི་ཡོད་མ་རེད། ད་དེ་གས་དེ་འུ་ཐུག་ནས་འགྲོ་གི་ཡོད་རེད། མར་སླེབས་ན་ནི་སུ་སླེབས་ན་བཅུག་གི་ཡོད་རེད། ད་གང་ལྟར་དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། སོང་ཙང་སྤེན་པ་ཚེ་རིང་གིས་འདི་སྐད་ཆ་བཤད་དེ་ཐལ་ཆ་ཆེ་བའི་སྐད་ཆ་ཅིག་རེད་ད་ཁྱེད་རང་ཚོ། གལ་སྲིད་དགོན་སྡེ་ཁག་གིས་ཧི་མ་ལ་ཡ་དགའ་ཞིག་སྤྲོ་ཞིག་ངང་བཙུགས་གི་ཟེར་ཏེ་ཁྱེད་རང་དགོན་སྡེ་ཁག་གིས་ཧི་མ་ལ་ཡའི་གྲྭ་རྒྱུན་འཚོལ་ག་འགྲོ་ཡས་འདི་ཨ་ནི་དགའ་ཞིག་སྤྲོ་ཞིག་ངང་ལབ་ཀྱི་ཡོད་ན་དེ་ནི་ནོར་བ་རེད་ད། དེ་དགོན་པ་ཁག་སུ་གང་མ་རེད། ཁྱེད་རང་དགོན་པ་ཚང་མ་དྲི་ག་རྒྱུ་དང་དགའ་ཞིག་སྤྲོ་ཞིག་ངང་གྲྭ་རྒྱུན་འཚོལ་ག་སུ་འགྲོ་གི་འདུག་དེ་ནི། ད་ལྟ་དགོན་སྡེ་ཁག་དེ་ཚོ་ཕྱི་རྒྱལ་ལ་ཡ་ད་ཅིག་འཆམ་རྒྱག་ག་དེ་ཕེབས་ཡས་དེ་ཚོ་ཡིན་པ་ན་དགའ་ཞིག་སྤྲོ་ཞིག་ངང་ཡོང་གི་ཡོད་མ་རེད་ད་དེ་ཚོ། གྲྭ་ས་གྲྭ་ཚང་གི་ཅིག་དཔལ་འབྱོར་གྱི་གནས་བབ་དེ་དགེ་འདུན་པ་དེ་གས་དེ་ལ་འཚོ་བའི་མཐུན་རྐྱེན་སྦྱར་ཡ་ལ་དཔལ་འབྱོར་གྱི་གནས་བབ་དེ་འུ་ཐུག་ཅིག་ད་ཕྱི་རྒྱལ་ལ་ཕེབས་དགོས་མ་གཏོགས་དགའ་ཞིག་སྤྲོ་སུ་ཡོང་གི་རེད་ཕྱི་རྒྱལ་ལ། དགེ་འདུན་པ་དེ་གས་དེ་རོ་ཡ། སོང་ཙང་རྒན་ཁོ་རང་དངོས་གནས་དྲི་བ་བཏང་དགོས་ན་དེ་གས་ལ་བཏང་དགོས་བཏང་དགོས་དེ། ཨ་ནི་དངོས་གནས་ཡུ་ཊུབ་སྒོ་རྒྱག་དགོས་བྱུང་བ་ཡིན་ན་ཐོགས་མེད་གླེ་དམར་གྱི་ཡུ་ཊུབ་སྒོ་རྒྱབ་ལབ་པ་རེད། དེ་ཚོ་དངོས་གནས་སུ་ཆོས་བརྒྱུད་རིས་སུ་མ་ཆད་ཆོས་བརྒྱུད་བླ་ཆེན་ཁག་ལ་ཁ་བཏང་གི་འདུག་ཨ། ང་ལ་ཁ་ལབ་ན་ལ་ཁྱད་ཡོད་མ་རེད། ང་ལ་ཁ་ལབ་ན་ལ་བསྟན་འཛིན་ཡེ་ཤེས་ལ་ཁ་ལབ་ན་ལ་ཁྱད་ཡོད་མ་རེད། ང་ཚོ་མི་གཅིག་རེད། ཐོག་མའི་སླད་མར་གྱི་ད་ལྟ་ཆོས་བརྒྱུད་ཀྱི་བླ་ཆེན་ཁག་ཡོད་ན་མེད་ན་ཚང་མ་ལ་ཁ་བཏང་། ཁམས་པ་དང་ཁམས་པ་ལ་ག་ཚོད་ཁ་བཏང་བསྡད་ཀྱི་འདུག་མི་ལ་རང་བཙན་དང་ཁམས་པ་དང་ཁམས་པ་ལ་ག་ཚོད་ལབ་བསྡད་ཀྱི་འདུག་དེ་འདྲའི་དངོས་གནས་ཁམས་པ་ལ་དགའ་གི་མེད་ན། སྤེན་པ་ཚེ་རིང་ག་རེ་བྱས་ནས་རྒྱ་རི་སྒྲོལ་མ་བཀའ་བློན་ལ་བསྐོས་དགོས་རེད། ག་རེ་རྒྱ་རི་སྒྲོལ་མ་དབུས་གཙང་རེད་པས། རྒྱ་རི་སྒྲོལ་མ་མདོ་སྨད་རེད་པས། མ་རེད་པ། རྒྱ་རི་སྒྲོལ་མ་ཁམས་པ་རེད། ནོར་འཛིན་སྒྲོལ་མ་ག་རེ་མདོ་སྨད་རེད། དབུས་གཙང་རེད། ནོར་འཛིན་སྒྲོལ་མ་ཀོ་ལེ་གྷལ་རྒྱུད་པ་རྒྱག་ཤོག་ཧ་གོ་ན་ཁྱེད་རང་ཚོ། རེད་པ། ནོར་འཛིན་སྒྲོལ་མ་ཆ་མཚོན་པ་ན་ཁམས་པ་རེད་ད། ཁམས་པ་ནོར་འཛིན་སྒྲོལ་མ། ནོར་འཛིན་སྒྲོལ་མ་ཁམས་པ་ཡིན་མ་ཚད་མོ་རང་གི་ཁྱོ་ག་ཡང་ཁམས་པ་རེད། ཁྱེད་རང་ཀོ་ལེ་གྷལ་རྒྱུད་པ་རྒྱག་ཤོག་རེད་ནོར་འཛིན་སྒྲོལ་མ། ཧ་གོ་ན། རྒྱ་རི་སྒྲོལ་མ་ད་ཁམས་པ་རང་ཁམས་ཉག་རོང་རེད་པ། དེ་འདྲའི་ཁམས་པ་ལ་དགའ་གི་མེད་ན་ལབ་ཡོད་ད་ཁྱེད་རང་ཚོ་ར། རྒྱ་རི་སྒྲོལ་མ་བཀའ་བློན་ལ་ག་བཞིན་བསྐོས་དགོས། ནོར་འཛིན་སྒྲོལ་མ་བཀའ་བློན་ལ་ག་བཞིན་བསྐོས་དགོས་རེད་པ། ཚང་མ་ཨ་མདོ་བསྐོས་འགྲིག་གི་འདུག་དེ་འདྲའི་ཁམས་པ་ལ་དགའ་གི་མེད་ན། ཟམ་གདོང་རིན་པོ་ཆེ་རྐུབ་ལ་ག་བཞིན་རྒྱུག་དགོས་ཁྱེད་ཚོ། རེད་པ། ཟམ་གདོང་རིན་པོ་ཆེ་ཞེ་པོ་དགའ་སྐྱོབ་མཁན་ཡིན་ན་ཁྱེད་རང་ཚོ་ཡི་དཀར་པོ་བཟོ་གི་འདུག་ནག་པོ་ཡི་བཟོ་གི་འདུག་ཟམ་གདོང་རིན་པོ་ཆེ་གིས་ཉི་མ་འོས་བསྡུའི་སྐབས་སུ་འབྲོང་ཆུང་དངོས་གྲུབ་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་བསྟན་དུས་ག་ལ་ཟམ་གདོང་རིན་པོ་ཆེ་ལ་ག་ཚོད་བཤད་སོང་། ད་རིན་པོ་ཆེ་བཤད་མང་དྲགས་ཤག་འགྲོ་ག་ཚོད་བཤད་སོང་ཁྱེད་རང་ཚོ་ཡི་ད་ནང་ཚོ་ཡི། ད་དེང་སང་ག་ད་ཡང་ཟམ་གདོང་རིན་པོ་ཆེ་ཞེ་པོ་རེད་ལབ། ཟམ་གདོང་རིན་པོ་ཆེ་ཞེ་པོ་རེད་ལབ་ད་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་དུ་སྲུང་བརྩི་བྱེད་ཁོ་རང་ཚོ་འགན་འཁྱེར་ཤུགས་ཆེ་ད། ཡག་པོ་རེད་ཁྱེད་རང་ཚོ་བྱེད། སོ་སོ་ཚོགས་བསགས་ཀྱི་རེད། ཡིན་པ་ཡིན་ན་དེ་མགོ་རྙིང་པ་དེ་ག་རེ་མི་སྐད་ཆ་རེད། ར། དངོས་གནས་ཁམས་པ་ལ་དགའ་གི་མེད་ན། རྒྱ་རི་སྒྲོལ་མ་བཀའ་བློན་ལ་མ་བཞག་རྒྱ་རི་སྒྲོལ་མ་མར་ཕུད། ནོར་འཛིན་སྒྲོལ་མ་མར་ཕུད། ཟམ་གདོང་རིན་པོ་ཆེ་ཁས་མ་ལེན། ཨ་ནི་ལྟ་ཆོག་ར། རྒྱ་རི་སྒྲོལ་མ་དང་ནོར་འཛིན་སྒྲོལ་མ་ཡ་གི་བཞག་ཡང་བ་དེ་ལ་ཁམས་པ་ལ་ཁྱེའུ་ལ་དེ་བ་ཅི་དེ་མགོ་རྙིང་མ་རེད་པ། དངོས་གནས་གྲྭ་པ་ཆབ་སྲིད་ནང་ལ་འཛུལ་བ་དེ་ཁྱེད་རང་མཐོང་འདོད་མེད་པ་དང་། གྲྭ་པའི་ཆབ་སྲིད་ནང་ལ་འཛུལ་བ་དེ་ལ་དེ་ནི་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་ཡོད་ན། རེད་པ། ཟམ་གདོང་རིན་པོ་ཆེ་གིས་ཆབ་སྲིད་བཀའ་མོལ་གསུང་གི་འདུག་དེ་མ་གསུང་རོགས་ཅེས་ཡར་ཞུས་དང་། ཕོ་ཁྱོ་ག་ཕོ་ཁྱོ་ག་ལྟ་ཆོག་ར། ད་ལྟ་སྐུ་ཞབས་ཁྱེད་རང་ཡིན་པ་ཡིན་ན་ཡང་། དུས་ཚོད་ཅིག་ལ་མོན་གྷོ་ན་ས་གནས་འཐུས་མི་བྱེད་འདུག་དེ་ཡང་མ་ཚད་2011ཡིན་བཅུ་དེ་བ་ཅིག་ལ་ཁྱེད་རང་དགེ་ལུགས་པའི་སྤྱི་འཐུས་གསལ་བསྒྲགས་དེ་འདྲ་ཁྱེད་རང་བཀྲམ་འདུག་ད་སོ་སོ་ལ་མ་ཐོབ་ར་ད་བཤད་ཡོང་གི་འདུག་དེ་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་ནི། དེ་ཡང་མ་ཚད། ད་ལྟ་ཁྱེད་རང་ཚོ་དར་ནག་ཚོ་ཁྱེད་རང་ཚོ་ཚོགས་པ་ནང་ལོགས་ལ། ངེད་ཀྱི་ད་གྲོགས་པོ་རེད། བློ་བཟང་འགྲོ་འོད་དཀར་ཅན། གྲྭ་པ་རེད་ད་འོད་དཀར་ཅན་མི་སྐྱ་མ་རེད་ད། འོད་དཀར་ཅན་གྱིས་གཏམ་བཤད་བྱེད་དུས་ཁྱེད་རང་ཚོ་དགའ་བསུ་བྱེད་ཀྱི་འདུག་རྒན་ན་རྒན་དགེ་བཤེས་ལགས་ལབ་ཀྱི་འདུག་ཨ་ནི་འདི་ཚང་མ་མར་ཕུད། ཨ་ནི་ཁྱེད་རང་ཚོ་གཙང་མ་བྱེད་ད་བར་རོ། དེ་མི་འདུག་ཨ་ནི། མགོ་རྙིང་པ་ད་ག་རེ་མི་སྐད་ཆ་རེད། ར། འདི་མགོ་རྙིང་པ་བྱེད་རྒྱུ་ཡོད་མ་གང་ལྟར་ད་དེ་རིང་ངའི་སྐད་ཆ་འདི་མང་པོ་འགྲོ་ཆགས་སོང་། གང་ལྟར་ཡུན་རིང་པོ་ཅིག་ལ་ཅིག་མ་ཅིག་སླེབས་པ་ཡིན་དུས་ངས་གཙོ་བོ་འདི་ད་རྒན་ཁོ་རང་ལ་ཡིན་ར། ཁོ་རང་ལ་འདི་ཞུ་གི་ཡོད། ཨ་ནི་རྒན་ཁོ་རང་མགོ་ཚོས་ལ་མ་ཚོས་ལ་ད་ངའི་གི་སྐད་ཆ་འདི་གང་ལྟར་ཤར་རྩེ་གྲྭ་ཚང་ལ་གས་ཞུ་གི་མེད། རྗེས་སུ་རང་རེད། ཤར་རྩེ་གྲྭ་ཚང་དངོས་གནས་དད་པའི་ཡུལ་རེད། ང་ཚོ་ལ་ད་སྐྱབས་གནས་བདུད་རྩི་རིན་པོ་ཆེ་ཟེར་ད་སྐྱབས་གནས་སྐྱབས་ཡུལ་རང་རེད། ད་ཤར་རྩེ་གྲྭ་ཚང་འགྲོ་བའི་ཤར་རྩེ་གྲྭ་ཚང་བྱང་རྩེ་གྲྭ་ཚང་ད་སུ་ཡིན་པ་ཡིན་ན་གདན་ས་གསུམ་བཀྲ་ཤིས་ལྷུན་པོ་ར་སྟོད་ད་མང་པོ་ཞིག་ཡོད། ཆ་ཚང་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་དེ་སྐྱབས་ཡུལ་གནས་རེད། ད་དགེ་འདུན་པ་རེ་ཟུང་གི་ཆོས་པ་འདྲ་མི་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་སོ་སོ་ངོས་ནས་ཆ་མཚོན་པ་ན་ཆོས་བརྒྱུད་སྤྱི་འཐུས་གཅིག་ལ་ཞུ་ཡས་མཁན་མེད་རོ། སོ་སོ་དགེ་ལུགས་པ་རེད། ནང་པ་སངས་རྒྱས་པ་རེད། ཡིན་པ་ཡིན་ན་བོན་པོའི་སྤྱི་འཐུས་སྨོན་ལམ་མཐར་ཕྱིན། དངོས་གནས་དྲང་གནས་ཀྱི་ཡིད་ཆེས་བྱེད་ས་སྤྱི་འཐུས་ཅིག་དང་། སོ་སོ་སྒེར་གྱི་ངོས་ནས་ག་དུས་ཡིན་ན་ཡིད་ཆེས་བྱེད་ཀྱི་ཡོད། ཧང་ར་སངས་རྒྱས་ང་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱི་དངོས་གནས་དེ་ཅིག་བཅའ་ཁྲིམས་ལ་འགྲེལ་བཤད་རྒྱབ་སྟངས་རེད། བཀའ་མོལ་གནང་དུས་ཀ་ཚིག་རྡོག་རྡོག་མ་གསུང་སྟངས་རེད་རོ། ཧང་ར་སངས་རྒྱས་ང་སྤྱི་འཐུས་ཁོ་རང་ཚོ་ཧང་སངས་ཀྱི་འདུག་སྨོན་ལམ་མཐར་ཕྱིན་རྙིང་པ་ཞེ་པོ་རེད་དེ་ཚོ། ད་ལྟའི་ཆོས་བརྒྱུད་སྤྱི་འཐུས་མཁན་པོ་བཀའ་གྲགས་ཁོང་ཚང་མ་ལ་རིག་གནས་ཀྱི་མཁྱེན་པའི་བདག་པོ་རེད་དོ། བོད་རྒྱལ་རབས་བཤད་དགོས་བྱུང་ན། ལོ་རྒྱུས་བཤད་དགོས། བོད་ཡིག་བྲིས་དགོས་བྱུང་ན། དངོས་གནས་བོད་སྐད་རྒྱབ་དགོས་བྱུང་ན་རེད། ཞེ་པོ་རེད། ད་ཚོ་ཡིག་དེབ་བྲིས་དགོས་ཚང་མ་ཚང་དེ་ད་བོད་པ་ཅིག་ལ་དགོས་ཡ་ཚང་མ་སློབ་སྦྱོང་ཁོང་ཚོ་ལ་འདུག་བ་ད། བོད་པ་ཅིག་ལ་དགོས་ཡ་བོད་པའི་སྤྱི་ཚོགས་ནང་ལ་དགོས་ཡ་གི་སློབ་སྦྱོང་ཚང་མ་ཁོང་ཚོ་ལ་ཡོད་རེད་ད། ད་ཞེ་པོ་ར་དེ་ཚོ་ད། ཁོ་རང་གྲྭ་པ་ཡིན་པའི་ཆ་ནས་དགོན་པ་སོ་སོ་ཆོས་བརྒྱུད་སོ་སོའི་ལྟ་གྲུབ་ཆ་ཚང་སྦྱངས་ཆ་ཚང་ཐོན་རྒྱུ་རེད་ད། ང་ཚོ་ནི་ང་ནང་བཞིན་ང་འགྲོ་བ་ན་གཞུང་བཀའ་པོད་ལྔ་ནང་བཞི་མ་ལྟ་ཡ་ར་ལྟ་མེད་ར་ཕྱེད་ཀ་མ་ཐོན་ར། ང་ནི་ཆ་མ་ཚང་བ་ཆགས་དེ་ཁོ་ཚོ་དེ་འདྲ་མ་རེད་ད། གཞུང་བཀའ་པོད་དཔེར་ན་དགེ་ལུགས་པ་ན་གཞུང་བཀའ་པོད་ལྔ་ཆ་ཚང་ཨ་ཀྲུག་ཚེ་བརྟན་དང་བློ་བཟང་ཕན་བདེ་དང་ལྷ་རམས་པ་རེད་ད། ཨ་ཀྲུག་ཚེ་བརྟན་ལྷ་རམས་པ་ང་ཧ་གོ་ཡིན། ང་ཉི་མ་གྲྭ་པ་ཁོ་ཚོ་དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་ དེ་དུས་སེ་ར་བྱེས་ལ་དགེ་ལུགས་རྒྱུགས་སྤྲོད་ག་ཕེབས། ང་རང་མཇལ་མྱོང་ཡོད། ཐང་གོ་ཤི་ན། གོང་བློ་བཟང་ཕན་བདེ་ལགས་ད་ག་རང་རེད་ད། ལྷ་རམས་པ་རེད་ད་འདི་ཚོ། ལྷ་རམས་པ་ན་ད་ག་མ་རེད་ད། ཁ་ཤས་ལྷ་རམས་པ་ལེ་ལོ་མཐོང་དགོས་ཟེར། ཁྱེད་རང་ཚོ་དགེ་ལུགས་རྒྱུགས་སྤྲོད་ཅིག་རྒྱུགས་དང་ངས་ཧ་གོ་རེད་ནས། འོ་འདི་འདྲ་རེད་རྣམ་པ་ཚོ་ར། སོང་ཙང་། ང་རང་ཚོ་མི་སྒེར་གྱིས་ག་རེ་བཤད་མ་བཤད་ཁོ་གནས་ཚུལ་ཁག་ཁག་རེད། ཡིན་ནའི་སྤྱི་ཡོངས་ཀྱི་ང་ཚོ་བསམ་བཏང་དགོས་ཡས་དེ། གང་ལྟར་ཇི་སྲིད་བོད་པའི་སྤྱི་ཚོགས་ནང་ཆོས་བརྒྱུད་ཁག་གི་དགེ་འདུན་པ་ཡོད་པ་དེ་སྲིད་དུ་ཆོས་བརྒྱུད་གཅིག་ཏུ་བསྡད་ཀྱི་རེད། ཆོས་བརྒྱུད་གཅིག་ཏུ་གཟིགས་བྱེད་རེད། ད་ལྟ་དར་ནག་ཚོགས་པ་ཁོ་རང་ཚོ་སྡེར་ས་ཁམས་པ་ལ་སྡེར་བྱས་ནས་ཆོས་བརྒྱུད་གཅིག་ཏུ་ལ་ཁ་བཏང་ཡས་ཤིག་འདུག་དེ་རྒྱ་ཆེ་མང་ཚོགས་ཚོ་ཡིན་ན་མགོ་སྐོར་བ་ཚུད་ཀྱི་ཡོད་མ་རེད་ད་རོ། ཨ་ནི་དངོས་གནས་བྱས་ན་དར་ནག་ཚོགས་པ་ནང་ལ་ཁམས་པ་དེ་འདྲ་འདུག་བ། ཁྱེད་རང་ཚོ་ལ་ཁ་གྲག་དགོས་རེད་ཡ། ཁམས་པ་ལ་ཁ་མ་བཏང་རོགས་བྱེད་ཟེར་རོ། ཆོས་བརྒྱུད་སྤྱི་འཐུས་ལ་ཁ་བཏང་ཡིན་ན་སྤྱི་འཐུས་ཁོ་རང་ལབ་སོང་པ། ཡིན་ན། ཁ་ཤས་ཁ་སང་ཕ་གི་ནང་ལབ་ཀྱི་འདུག་ཨ། མི་བསད་མཁན་ཚང་མ་ལི་ཐང་རེད། ཤུགས་ལྡན་བསྟེན་མཁན་ཚང་མ་ཁམས་པ་ལབ་འདུག་ག་ལ། དར་ནག་ཚོགས་པ་ཁམས་པ་ཚོ་ཁ་སྐྱག་པ་གང་འགག་བསྡད་ཡོད་ས་རེད། ཕ་གི་ནང་ཁམས་པ་དེ་ནས་ཡོད་རེད། ངས་ཧ་གོ་གི་ཡོད། དངོས་གནས་ཤེས་དགོས་རེད་སོ་སོ། ཁམས་པ་ཡིན་ན་ཁམས་པ་ལ་ཞེན་ཁོག་དགོས་རེད། ཁམས་པ་ལ་ཞེན་ཁོག་བྱེད་ལ་འདུག་ག་ལ། དབུས་གཙང་ལ་ཅིག་སྐྱོ་བ་ཅིག་དང་ཁམས་པ་ཡ་འདི་ཞེན་ཁོག་འདི་ལབ་གི་ཡོད་མ་རེད། སོ་སོ་ཁམས་པ་ཡིན་པའི་སྤོབས་པ་དེ་ལབ། ང་དབུས་གཙང་ཡིན་ན་ང་དབུས་གཙང་ཡིན་སྤོབས་པ་དེ་དགོས་རེད་ང་ལ། ཡིན་ན་དེ་རྒྱུ་མཚན་སོང་ཅིག་ངས་ཁམས་པ་ཆུང་བ་བཏང་ཡིན་ན་མདོ་སྨད་ཆུང་བ་ངས་དེ་མཐུན་ན་བྱེད་ཀྱི་མ་རེད་ད་ཉ། རོ། ཡིན་ན་དབུས་གཙང་ཡག་པོ་མ་རེད་ལབ་ན་ངས་ལབ་གི་འགྲེལ་བཤད་རྒྱག་གི་རེད། ཁམས་པ་ཡག་པོ་མ་རེད། ངས་ཁམས་པ་ཚང་མ་ཤུགས་ལྡན་བསྟེན་མཁན་ལབ་ན་མ་རེད་བ་ནི། ཤུགས་ལྡན་བསྟེན་མཁན་ཚང་མ་ཁམས་པ་རེད་ལབ་ན་ཡང་མ་རེད། ཁམས་པ་ཚང་མ་ཤུགས་ལྡན་བསྟེན་མཁན་རེད་ལབ་ན་ཡང་མ་རེད། ཤུགས་ལྡན་བསྟེན་མཁན་ཚང་མ་ཁམས་པ་རེད་ལབ་ན་ཡང་མ་རེད། དེ་ག་ནང་བཞིན་མདོ་སྨད་ཚང་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་མཁན་རེད་ཟེར་དེ་མ་རེད་བ། མདོ་སྨད་ནང་ལ་འདུག་ཁ་བཏང་མཁན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁ་བཏང་མཁན་འདུག་ཡིན་ན་མདོ་སྨད་ཚང་མ་ཁ་བཏང་མཁན་རེད་དེ་མ་རེད། ཡང་དྲང་པོ་ཞུ་ན། མདོ་སྨད་ནང་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། མཁས་པའི་དབང་པོ་ཡོད་རེད། དབུས་གཙང་ནང་ལ་ད་ག་རང་རེད། དབུས་གཙང་ཚང་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་མཁན་རེད་ཟེར་དེ་མ་རེད། དགེ་བཤེས་སྐལ་བཟང་། རྒྱལ་བ་རིན་པོ་ཆེ་དད་པ་བ་བྱེད་ཀྱི་ཡོད་མ་དབུས་གཙང་རེད། རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་བ་ན་སྐད་ཆ་བཤད་ཐུབ་བ། རེད་བ། དེ་འདྲ་ཡིན་དུས་རྣམ་པ་ཚང་མས་ཀྱིས་ཅིག་སོ་སོ་དར་ནག་ཚོགས་པ། ཁྱེད་རང་ཚོ་དར་ནག་ཚོགས་པ་ནང་ལ་ཁམས་པ་དེ་འདྲ་འདུག་ཁྱེད་རང་ཚོ་ཁ་དེ་གྲག་ཡོད་ན་གྲག་བར་དེ་དུས། མི་ཡིས་ཁྱེད་རང་ཚོ་ལ་ཁམས་པ་ལ་ག་ཚོད་མ་གནས་མིང་འདུག་ཁ་གྲག་བ་ཁ། ཁམས་པ་མ་ལབ་ཟེར་ལབ་བར་པ། མིའི་མིང་འདོན་ལབ། ཁྱེད་ཚོ་ང་འགྲོ་བསྟན་འཛིན་ལུང་རྟོགས་ག་རེ་ལབ་ན་ལབ། ཡིན་ན་དབུས་གཙང་ལབ་ན་འགྲིག་མ་རེད། གཞིས་ཀ་རྩེ་བ་ལབ་ན་འགྲིག་མ་རེད། ངའི་པཱ་ལགས་གཞིས་ཀ་རྩེ་བ་རེད། ངའི་ཨ་མ་ལགས་སྟོད་པ་རེད། སྟོད་པ་ཚང་མ་ལབ་ན་འགྲིག་མ། གཞིས་ཀ་རྩེ་བ་ལབ་ན་འགྲིག་མ་རེད། བསྟན་འཛིན་ལུང་རྟོགས་ལ་ཁྱེད་རང་ག་རེ་ལབ་ན་ལབ། ཁྱེད་རང་ཚོ་ངས་ཡག་བར་རྒྱག་མ། ད་ལྟ་བར་དུ་ཁྱེད་རང་ཚོ་ལབ་འགྲོ། མ་འོངས་པ་ཁྱེད་ཚོ་ལབ་གི་རེད། ང་ཧ་གོ་གི། ང་ཡང་བཀག་ཡ་ཆ་ཤས་འདྲ་མེད་ད། འདི་རྒན་འདི་འདྲ་ཡར་ལངས་བྱས་སྤེན་པ་ཚེ་རིང་ལ་ཁུ་བཀག་རོགས་བྱེད་ལེ་དང་། ང་ཡར་ལངས་བྱས་སུ་གང་འདི་འདྲ་ཁྱེད་ལབ་ཡ་མེད་ད། རེད་བ། འདི་ཁྱེད་ལབ་ཡ་མེད་ད། ཁྱེད་རང་ཚོ་ང་ལ་ག་རེ་ལབ་ན་ལབ། ང་རང་ང་རང་གི་ལམ་ཁ་ཞིག་སྒང་འགྲོ་གི་རེད། ངས་ང་རང་ང་རང་བསམ་བློ་ཞིག་རེད། ཆ་ཤས་ཤིག་ཡོད་རེད། ངས་བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་ང་རང་གི་སེམས་པ་ནང་ལ་འཆར་སྣང་ཞིག་ཡོད་རེད། འཆར་སྣང་དང་ངས་ག་ཚོད་ཐུབ་ཐུབ་ངས་དེ་སྒང་འགྲོ་གི་རེད། དེ་སུ་ལ་ཁྱེད་རང་ཚོ་སྦྲང་མ་འགྲོ་དུག་སྦྲང་འགྲོ་སྐད་ཀྱང་ཝང་ཝང་ཝང་འགྲོ་ངས་ཡག་བར་རྒྱག་མ་རེད། གིང་དོ་ཁྱེད་རང་ཚོ། འདི་ཞུ་ཡས་རྣམ་པ་ཚང་མ་ལ་རོ། ཨ་ནི་ད་དེ་རིང་ཐད་གཏོང་དེ་དེ་འདྲ་འགྲོ་བཞིན་སོང་ཙང་། རྣམ་པ་ཚོ་འདི་ཤེར་ངོ་དེབ་ནས་འདི་ངས་སྐད་ཞུ་ཤེར་མང་ཆེ་ཤེར་རོ་ཆེ། རྩ་བའི་དགེ་འདུན་པ་འདིའི་སྐོར་གནས་ཚུལ་མང་པོ་ཞེ་པོ་ཅིག་ང་ལ་ཟུར་ནས་བཏང་ཚང་མ་ཐུགས་རྗེ་ཆེ་ཞུ་ཡས་རོ། ཡིན་ནའི་རྣམ་པ་ཚང་མ་ང་ཚོ་ཚང་མ་ཡིན་རོ། གོ་སོང་གོ་སོང་ལབ་མ་ཡིན་པ་གང་གོ་རྒྱུ་འདི་ཚད་ལྡན་ཡིན་མིན་ལྟ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སོ་སོ་ཡིན་ན་སྐད་ཆ་བཤད་པའི་སྐབས་སུ་ག་ཚོད་ཐུབ་ཐུབ་ཀྱི་སྐད་ཆ་དེ་ཁུངས་ལ་ཡ་ཁུངས་ཡོད་མེད། ཁུངས་ལ་ཨ་ཐུབ་མ་ཐུབ་གཏུག་ཡས་དེ་ཞེ་པོ་ཅིག་བསམ་བློ་བཏང་ཤེས་ཀྱི་ཡོད། མ་གཏོགས་གཞན་པ་ཆོ་ལོ་མ་ལ་བཤད་དེ་ན་ཆོས་སྐད་མེད། ང་ཐོག་མའི་བླ་མ་མ་ཐོག་མའི་བླ་མ་ནི་སྐྱག་རྫུན་བཤད་ཆོག་རེད། ང་དེ་འདྲ་བཤད་མཁན་མ་རེད། ད་ག་ནང་བཞིན་ནིའུ་ཡོག་ལ་ཨ་ཅག་ཞིག་དང་ཨེན་ཇི་ཆོས་སྒྲོན་ལགས་ཁོང་ཚོ་ཡིན་ན་སྐྱག་རྫུན་ཡིན་རི་ནས་བཤད་འགྲོ་དེ་དང་ང་དེ་འདྲ་བཤད་མཁན་དེ་ནི་མ་རེད། ང་ལས་རྒྱུ་འབྲས་ཁས་ལེན་མཁན་རེད། ངས་འདུལ་བའི་གི་དཔེ་ཆ་ལྟ་ཡོད་པ་སོང་ཙང་ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་ཉིད་དུ་ངས་དེ་ཁས་ལེན་དགོས་རེད། ངས་སངས་རྒྱས་བཅོམ་ལྡན་འདས་ཁས་ལེན་མཁན་ཅིག་ང་རྗེ་རིན་པོ་ཆེ་ཁས་ལེན་མཁན་དེ་འདྲ་རེད། རིག་པའི་གཞུང་ལུགས་ཁས་ལེན་མཁན་དེ་འདྲ་སོང་ཙང་ངས་ཀྱི་རྒྱུ་མཚན་ལྟ་གི་རེད། ཁུངས་ལྟ་གི་རེད། མ་གཏོགས་མང་མང་མང་བཤད་ན་ང་འགྲོ་མཁན་མི་དེ་འདྲ་མ་རེད། ཁ་ཤས་ཡང་ང་ལ་གནོན་ཤུགས་སྤྲད་ཡོང་གི་འདུག་ཅིག་འདྲ་མི་འདྲ་བཤད་ཅིག་ད་ཁྱོད་ཐོན་ཅིག་ཅིག་ཁྱེད་ཚོ་ཤོག་ལབ་ན་ང་ཡོང་མཁན་མ་རེད། ཁྱེད་ཚོ་མ་ཡོང་ལབ་ན་ང་ཡང་བསྡད་མཁན་དེ་འདྲ་མ་རེད། ང་རང་འགྲོ་དགོས་ས་ང་ཏག་ཏག་འགྲོ་ཡོང་དགོས་རེད། ང་རང་གང་ཅི་ག་རེ་བརྒྱུད་ནས་ཕན་ཐོགས་ཆེ་ཡ་འདུག་སྤྱི་ཚོགས་ལ་དེ་ངས་བྱིན་འགྲོ་གི་རེད། ད་འདི་གཙོ་བོ་དེ་རེད། ད་འདི་ཞུ་ཡས་རྣམ་པ་ཚང་མ་ལ། འདི་འདྲ་འགྲོ་བཞིན་རྣམ་པ་ཚང་མས་ཀྱི་ཨ་ནི་ཅིག་གི་ང་ལ་དགའ་རྒྱག་ར་མ་དགའ་རྒྱག་ར་ཁྱད་པར་ཡོད་མ་རེད། ཡིན་ནའི་བོད་རྒྱལ་ཁབ་ལ་དགའ་དགོས་དགོས་རེད། ང་རང་ཚོ་ར། ང་ལ་དགའ་རྒྱག་ར་མ་དགའ་རྒྱག་བོད་རྒྱལ་ཁབ་ལ་དགའ་དགོས་དགོས་རེད། ང་ལ་དགའ་ན་རེད་མ་དགའ་ན་རེད། བོད་རང་བཙན་ཡིན་པ་དེ་ཁས་ལེན་དགོས་དགོས་རེད། ཚང་མས་ཀྱི་བོད་རང་བཙན་རེད། བོད་རང་བཙན་པ་ཁས་ལེན་དགོས་དགོས་རེད་ཚང་མ་གི་ང་ལ་དགའ་ན་རེད་མ་དགའ་ན་རེད་ར། བོད་པའི་སྐད་ཡིག་ལ་དགའ་དགོས་དགོས་རེད། དྲང་པོ་ཞུ་ན་བོད་པའི་མི་ལ་དགའ་དགོས་དགོས་རེད། རེད་བ། བོད་པ་ཡིན་ལབ། ཁ་ཤས་དང་བོད་པ་ཡིན་ལབ། ད་བོད་པ་ཆོ་མི་འདུག་ལབ་ཡིན་རེད་ཤི་ཏོ། དེའི་ཀླད་སྟོང་སྐད་ཆ་བཤད་ཀྱི་ཡོད་མ་རེད་ད། བོད་པ་ཡིན་ཚར་བའི་རྗེས་ལ་བོད་པ་དེ་བོད་མི་ཡག་པོ་ལྟ་དགོས་གོ། ཡག་པོ་སོ་སོ་ཡག་པོ་མཐོང་གི་མེད་ན་སོ་སོ་མིག་ལ་ནོར་འཁྲུལ་ཡོད་རེད། སོ་སོ་ལ་རྒྱལ་ཞེན་ཆུང་དྲགས་ཀྱི་ཡོད་དེ་རྒྱལ་ཞེན་དེ་ཆེར་བཏང་དགོས་རེད་ད། ཇི་ཙམ་ཁྱེད་རང་སོ་སོའི་སེམས་པ་ནང་ལ་རྒྱལ་ཞེན་ཆེན་པོ་ཡོད་པ་དེ་སྲིད་དུ་སོ་སོའི་མི་རིགས་དེ་ཡག་པོ་ཞིག་མཐོང་གི་རེད་ར། སོ་སོའི་རྒྱལ་ཞེན་དེ་ཆུང་ཆུང་ཉམས་འགྲོ་ན་སོ་སོའི་མི་རིགས་དེ་ཡག་པོ་མཐོང་གི་མ་རེད། མི་རིགས་སྐྱོ་བོ་མཐོང་གི་རེད། ང་ཚོའི་མི་རིགས་དེ་ཕུལ་བྱུང་གི་མི་རིགས་ཅིག་རེད། གང་ལྟར་མ་ལྟར་པཎ་ཆེན་རིན་པོ་ཆེ་ག་རེ་གསུངས་བཞག་ཡོད་རེད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱིས་གསུངས་ཡོད། སོང་ཙང་ང་ཚོའི་མི་རིགས་དེ་ག་འདྲས་ཅིག་རེད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་མི་རིགས་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་ང་ཚོས་བོད་པ་སུ་ཐུག་ན་ཡང་ང་ཚོ་དགའ་དགའ་ཞེ་ཅིག་སྐྱེ་གི་ར། དེ་མེད་ན་ཨ་ནི་ཆོས་སུ་ཁེལ་ཡོད་མ་རེད། རྣམ་པ་ཚོ་གིན་ད། འོ་འདི་ཞུ་ཡས་ཨ་ནི་མང་པོ་ར་ཆགས་སོང་། ཡུན་རིང་པོ་ཅིག་ལ་ཐད་གཏོང་ཅིག་སླེབས་ད་སླེབས་པ་ཡིན། ཨ་ནི་ཡང་རྗེས་མ་ག་དུས་ཡོང་ངེས་རག་གི་ཡོད་མེད་ཧ་གོ་མ་རེད། ཨ་ནི་སོ་སོའི་ལས་ཀ་བྱེད་དགོས་ད། རྒྱ་གར་གྱི་མཁས་པ་ཆེན་པོ་ཅ་ན་ཀྱས་གསུངས་པ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་དགོས་པ་དེ་རེད། ཡིན་པ་ཡིན་ན་དེ་ལས་གལ་ཆེ་བ་ཅིག་དང་ཤོས་སོ་སོ་ཨ་ནི་འཚོ་བའི་དེ་གལ་ཆེན་པོ་རེད་ཟེར་ད། སོ་སོ་འཚོ་མ་ཐུབ་ན་ཨ་ནི་ག་རེ་ཡོང་མ་ར། རྒྱ་གར་ལ་ད་जान है तो जहान है ལབ་ད། སོ་སོ་ཡོད་ན་ཨ་ནི་རང་ཡོད་ན་གཞན་ཡོད་ར། དེ་ན་ཤི་རེད་ད། གང་ལྟར་མ་ལྟར། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་རི་དང་ཁེ་ན་ཌ་ཚང་མ་ཨ་ནི་མཚན་མོ་བདེ་ལེགས། གཟིམ་འཇག་གནང་གོ། རྒྱ་གར་རྒྱ་བལ་འབྲུག་སོགས་ཚང་མ་ལ་ཉིན་མོ་བདེ་ལེགས། བོད་རྒྱལ་ལོ།